དེ་རིང་ཕྱི་ལོ་2016ཟླ་བ་2པའི་ཚེས་21རྒྱལ་སྤྱིའི་ཕ་སྐད་ཉིན་མོ་ཐེངས་17པའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་གཙོས་པའི་ད་རིང་གི་ང་ཚོ་གསུང་བཤད་གནང་མཁན་མཁས་དབང་ལྷན་རྒྱས། དེ་ག་ནང་བཞིན་གྱི་ཚོགས་བཅར་བའི་ཐོག་ལ་ཨ་ནི་དགེ་རྒན། སྨན་པ། སྤྱི་འཐུས། གཞུང་འབྲེལ་མ་ཡིན་པའི་སྡེ་ཚན་གྱི་འགན་འཛིན། དེ་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་ལ་དོ་དབྱིངས་དང་དུང་བ་ཡོད་པའི་ཚོགས་བཅར་བ་ལྷན་རྒྱས། གསར་འགོད་པ་ལྷན་རྒྱས་ཚང་མ་ལ་ངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚབ་ཞུས་ཏེ་མཛའ་བརྩེ་ལྡན་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་རིང་ང་ཚོའི་གི་བགྲོ་གླེང་ཚོགས་འདུ་དབུ་འཛུགས་མ་ཞུས་གོང་ལ་ཨ་ནི་ད་རིང་ང་ཚོ་སྲུང་བརྩི་ཞུ་བཞིན་པའི་གི་དུས་ཆེན་འདི་ངོ་སྤྲོད་བིག་ཞིག་ཞུས་ཆོག་པ་བྱེད། ད་རིང་ང་ཚོའི་འདི་སྲུང་བརྩི་ཞུ་བཞིན་པའི་གི་དུས་ཆེན་འདི་རྒྱལ་སྤྱིའི་ཕ་སྐད་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། ད་འདིའི་རྒྱབ་ལྗོངས་ཀྱི་གནས་ཚུལ་བིག་ཞིག་ཞུས་པ་ཡིན་ན། ཨ་ནི་འདི་ཕྱི་ལོ་1999ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ཤེས་ཚན་རིག་གསུམ་ལྷན་ཁང་། དབྱིན་སྐད་དུ་ཡུ་ནེ་སི་ཀོ། ཁོ་རང་ཚོས་ཀྱིས་ཨ་ནི་གཏན་འབེབས་གནང་བ་དང་དེ་ག་ནང་བཞིན་གྱི་གསལ་བསྒྲགས་གནང་བ་ཆགས་བསྡད་ཀྱི་ཡོད་རེད། དེ་ནས་བཟུང་ཕྱི་ལོ་2000ནས་བཟུང་ནས་ད་ལྟ་བར་དུ་རྒྱལ་སྤྱིའི་ཕ་སྐད་ཉིན་མོ་དེ་སྲུང་བརྩི་ཞུས་དང་ཞུ་བཞིན་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་ཟླ་2པའི་ཚེས་21དེ་རྒྱལ་སྤྱིའི་ཕ་སྐད་ཉིན་མོ་སྲུང་བརྩི་ཞུ་དགོས་པའི་རྒྱབ་ལྗོངས་གནས་ཚུལ་བིག་ཞིག་ཞུས་པ་ཡིན་ན། འདི་1952གྱི་དོན་རྐྱེན་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཨ་ནི་པ་ཀི་སི་ཐན་དེ་དུས་སྐབས་ཀྱི་1952གྱི་ལོ་ལ་ཨ་ནི་པ་ཀི་སི་ཐན་གྱི་གཞུང་ངོས་ནས་ཨ་ནི་རྒྱལ་ཁབ་ཀྱི་སྐད་ཡིག་སྲིད་བྱུས་དེ་ཨ་ནི་སྐད་གཅིག་གི་སྲིད་བྱུས་ཆགས་བསྡད་ཀྱི་ཡོད་རེད། དེ་ཨ་ནི་ཨུར་དུ་སྐད་ཡིག་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་དུས་སྐབས་ཀྱི་པ་ཀི་སི་ཐན་གྱི་ཆ་ཤས་ཆེན་པོ་གཅིག་ཤར་པ་ཀི་སི་ཐན་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་བང་ལ་དེཤ་དེ་རེད། ད་ཤར་པ་ཀི་སི་ཐན་གྱི་ཕ་སྐད་དེ་ཨ་ནི་བང་ལ་ཆགས་བསྡད་ཀྱི་ཡོད་རེད། མི་རིགས་གཙོ་བོ་དེ་བེང་གོ་ལི་ཡིན་ཙང་། སོང་ཙང་ད་བེང་གོ་ལི་མི་རིགས་དེ་ཚོས་ཀྱིས་སོ་སོའི་གི་ཕ་སྐད་ལ་ངོས་འཛིན་ཐོབ་པའི་གི་ཆེད་དུ་ཨ་ནི་གཞུང་ལ་མུ་མཐུད་ནས་ཨ་ནི་རེ་སྐུལ་འབོད་སྐུལ་ཞུས་དེ་ནི་གང་ལྟར་ངོས་ལེན་རྩ་བ་ཉིད་གནང་ཡོད་མ་རེད། ད་1952ཟླ་བ་2པའི་ཚེས་21ཉིན་དེ་ལ་ཨ་ནི་སློབ་ཕྲུག་མང་པོ་ཅིག་གིས་གང་ལྟར་གཞུང་ལ་ཨ་ནི་དེ་འདྲ་ཟེར་ནས་ང་ཚོའི་གི་ཕ་སྐད་དེ་ཡང་ཨ་ནི་རྒྱལ་ཁབ་དང་གཞུང་གི་ཨ་ནི་སྐད་ཡིག་ཅིག་ལ་ངོས་འཛིན་གནང་རོགས་གྱིས་ལབ་ནས་ཞི་བའི་ངོ་རྒོལ་ཅིག་གནང་རེད། ཡིན་ན་ཡང་དེ་དུས་གཞུང་གིས་ཨ་ནི་འདིའི་ངོས་ལེན་རྩ་བ་ནས་མེད་པའི་ཐོག་ནས་ཉེན་རྟོག་པ་དེ་ཚོས་ཀྱིས་གང་ལྟར་ཞི་རྒོལ་གནང་མཁན་གྱི་སློབ་ཕྲུག་དེ་ཚོ་གི་བར་ལ་མེ་མདའ་བརྒྱབ་བྱས་ནས་གང་ལྟར་སློབ་ཕྲུག་བཞི་བསད་པ་རེད། ད་ད་དུང་ཡང་ཨ་ནི་བང་ལ་ཕ་སྐད་ཀྱི་གང་ལྟར་འཐབ་རྩོད་འདི་ཨ་ནི་དེ་ནས་ད་དུང་ཡང་ཤུགས་ཆེ་རུ་ཕྱིན་བྱས་ནས་མུ་མཐུད་ནས་ལོ་ཤས་གནས་པ་རེད། དེ་འདྲ་སོང་ཙང་ད་དེ་དུས་སྐབས་ལ་ལོ་བཞི་གི་རྗེས་ལ་1956ལོ་ལ་ཨ་ནི་མཐའ་མ་པ་ཀི་སི་ཐན་གཞུང་ངོས་ནས་ཨ་ནི་ཨུར་དུ་སྐད་ཡིག་དང་མཉམ་དུ་ཨ་ནི་བང་ལ་སྐད་ཡིག་དེ་ཡང་ཨ་ནི་རྒྱལ་ཁབ་དང་གཞུང་གི་གང་ལྟར་སྐད་ཡིག་ཅིག་ལ་ངོས་འཛིན་དེ་འདྲ་ཅིག་གནང་བསྡད་པ་ཆགས་པ་རེད། སོང་ཙང་ད་དེ་ནས་བཟུང་བྱས་ནས་གང་ལྟར་དོན་རྐྱེན་དེ་ནས་བཟུང་ནས་ཨ་ནི་བང་ལ་ཡང་ན་བེང་གོ་ལི་མི་རིགས་དེ་ཚོས་ཀྱིས་ཨ་ནི་ཉིན་མོ་འདི་གང་ལྟར་མྱ་ངན་གུས་འདུད་དང་བྱས་ནས་ཨ་ནི་སྲུང་བརྩི་ཞུས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་བཞིན་ཨ་ནི་2000ལོ་ནས་བཟུང་ནས་ཨ་ནི་རྒྱལ་སྤྱིའི་ཕ་སྐད་ཉིན་མོ་ལ་དེ་འདྲ་བྱས་ནས་སྲུང་བརྩི་གནང་བསྡད་ཀྱི་ཡོད་རེད། ད་ལོ་རྟག་པར་རེ་ཅིག་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཤེས་ཚན་རིག་གསུམ་ལྷན་ཁང་གི་ངོས་ནས་རྒྱལ་སྤྱིའི་ཕ་སྐད་ཉིན་མོ་ལ་ཨ་ནི་ཅིག་ཕ་སྐད་དང་འབྲེལ་བའི་ཐོག་ནས་བརྗོད་གཞི་དོན་ཆེན་དེ་འདྲའི་ཁོང་ཚོ་གིས་བཞག་གནང་གི་ཡོད་རེད། ལོ་རྟག་པར་རེ་ཅིག་བརྗོད་གཞི་ལོགས་ཀ་ལོགས་ཀ་ཡོད་རེད། ད་ད་ལོ་2016གི་རྒྱལ་སྤྱིའི་ཕ་སྐད་ཉིན་མོའི་གི་བརྗོད་གཞི་འདི་ཨ་ནི་ཤེས་ཡོན་ཚད་ལྡན། སློབ་ཁྲིད་བརྒྱུད་ལམ་སྐད་ཡིག་ཨ་ནི་སློབ་གཉེར་གྱི་གྲུབ་འབྲས་ལབ་ནས་དེ་འདྲས་ཀྱི་བརྗོད་གཞི་ཅིག་འཇོག་གནང་ཤག་ད་ངོ་སྤྲོད་འདི་དང་བྱས་ནས་ཨ་ནི་ང་ཚོའི་གི་ད་རིང་གི་བགྲོ་གླེང་ཚོགས་འདུའི་གི་དབུ་འབྱེད་མཛད་སྒོ་འདི་དབུ་འཛུགས་ཞུ་ཡས་ཡིན། ཨ་ནི་དང་པོ་དེ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གྲོས་སྟོན་པ་སྐུ་ངོ་བློ་བཟང་ལགས་ནས་ཨ་ནི་དགའ་བསུའི་གསུང་བཤད་འདི་གནང་རོགས་གནང་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱེད་ཆེད། གཙོ་བོ་ད་རེས་དེ་རྒྱལ་སྤྱིའི་ཕ་སྐད་ཉིན་མོ་བོད་ཀྱི་སྐད་ཡིག་གླེང་བ་ཞེས་པའི་བགྲོ་གླེང་འདིའི་ཐོག་ལ་ཆིབས་བསྒྱུར་གནང་བའི་ད་ལྟ་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་མཆོག་རེད། ད་ནང་བཞིན་གྱི་ཨ་ནི་གཅིག་གི་ག་སོགས་འདི་ནང་ལ་བགྲོ་གླེང་ཐོག་ལ་མཉམ་ཞུགས་གནང་མཁན་གྱི་ད་ལྟ་མཁས་དབང་རྣམ་པ་ཚོ། ཨ་ནི་དེ་ ཕེབས་བསྡད་མཁན་དེ་མིན་པའི་གི་ད་ལྟ་དེའི་ཚོགས་ཞུགས་ད་ལྟ་དྲུང་ཆེ་རེད། ད་ག་ནང་བཞིན་གྱི་དེ་མིན་པ་མང་པོ་ཅིག་ཕེབས་ཤག་དེ་ཚང་མ་ལ་སྐུ་གཟུགས་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ཞུ་ཡ་ཡིན། ད་རེས་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱལ་སྤྱིའི་ཕ་སྐད་ཉིན་མོ། ཨ་ནི་བོད་ཀྱི་སྐད་ཡིག་གླེང་བ་ཟེར་ཡ་དེ་གལ་ཆེན་པོ་ཅིག་ད་རེས་དེ་བགྲོ་གླེང་དེ་ཚོགས་འདུ་དེ་སྐོང་ཚོགས་ཞུ་ཡ་གི་དམིགས་ཡུལ་གཙོ་བོ་དེ། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཨ་ནི་བོད་ཀྱི་སྐད་ཡིག་འདི་ཨ་ནི་ཧ་ལས་པའི་ཉག་ཕྲ་བ་ཅིག་དང་། ཨ་ནི་ཧ་ལས་པའི་འགྱུར་འགྲོས་ཆེན་པོ་གི་ཨ་ནི་དུས་ཚོད་ཅིག་ཐོག་ལ་སླེབས་བསྡད་ཡོད་རེད། དེ་ཡང་བོད་ནང་གི་སྐད་ཡིག་གི་གནས་སྟངས་ཅིག་དང་། ཨ་ནི་བོད་ཀྱི་ཕྱི་ལོགས་སུ་ཡོད་པའི་བོད་པའི་སྤྱི་ཚོགས་ནང་གི་སྐད་ཡིག་གི་གནས་སྟངས་བཅས་བཅས་མདོར་བྱས་ནས་ཆགས་བསྡད་ཡོད་རེད། ཨ་ནི་གཙོ་བོ་ད་ལྟ་འཛམ་བུ་གླིང་འདིའི་ནང་ལ་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་མཁན། ཨ་ནི་ད་ལྟ་ཉམས་ཞིབ་པ་ཚོ་གིས་ཚོད་དཔག་བྱས་པ་ཡིན་ན། ཨ་ནི་ས་ཡ་8་ཙམ་ཞིག་ཡོད་རེད་ཟེར་དུ་གསུང་གི་འདུག་ཨ་ནི་རྒྱལ་ཁབ་རེ་བརྩིས་པ་ཡིན་ན། ཨ་ནི་བོད་ཙམ་མ་ཚད་པའི་ད་ལྟ་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་བལ་ཡུལ་ཁུལ་རེད། ད་ག་ནང་བཞིན་གྱི་ད་ལྟ་པ་ཀི་སི་ཐན་ལ་ཡོད་པའི་བ་ལུ་ཅི་སི་ཐན་རེད། ད་ག་ནང་བཞིན་གྱི་སོག་པོའི་ཡུལ་རེད། དེ་འདྲའི་གི་ད་གང་ཅི་ལུང་ཚན་ཁག་ལ་ཡོད་པ་མ་ཚད་པའི་ད་བོད་མི་གཅིག་གི་སོ་སོ་ལུང་པ་དེ་རྒྱ་ཡི་འོག་ལ་ཤོར་བྱས་ནས་ཡུལ་གྱར་ཆགས་པའི་རྗེས་ལ། ཨ་ནི་བོད་ཀྱི་སྐད་ཡིག་དེ་ནུབ་ཕྱོགས་རྒྱལ་ཁབ་ལ་དར་ཁྱབ་ཕྱིན་བྱས་ནས་འདུག་བྱས་ནས་སློབ་སྦྱོང་དང་འབད་བརྩོན་ཞུ་མཁན་ཡོད་མུས་རེད་དེ། ཡིན་ན་ཡང་ཨ་ནི་སྐད་ཀྱི་འགྱུར་འགྲོས་དེ་ཧ་ལས་པའི་ཆེན་པོ་ཅིག་སོ་སོ་རང་གིས་ཅིག་དེ་ཐོག་ལ་དོ་སྣང་མེད་ན་ཡང་། ཨ་ནི་ཁག་ཅིག་གིས་དེ་ལ་ཅིག་དབྱེ་ཞིབ་དང་ཉམས་ཞིབ་བྱེད་མཁན་ཚོ་གིས་ཨ་ནི་དོ་གཟིགས་བསྡད་དུས། ང་ཚོ་གི་དཔེར་ན་ཆ་བཞག་བོད་ནང་གི་ཅིག་སྐད་ཡིག་རྒྱབ་སྟངས་རེད། གནས་སྟངས་རེད། འདུག་ཕར་བལྟས་པ་ཡིན་ན་ཕ་རྒོད་ལ་འགྱུར་འགྲོས་འགྲོ་བསྡད་པ་ཅིག་དང་། ཡང་བོད་ནང་གི་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་དེ་ཚུར་ཕེབས་བྱས་ང་ཚོ་སྤྱི་ཚོགས་ནང་ལ་ཡོང་དུས་དེ། ང་ཚོའི་སྤྱི་ཚོགས་ནང་ལ་ཡང་ང་ཚོ་སྐད་ཡིག་བེད་སྤྱོད་བཏང་སྟངས་དང་བྱེད་སྟངས་དེ་ཚོ་ནང་ལ་ཡང་འགྱུར་འགྲོས་འགྲོ་བསྡད་ཡ་ཅིག་གཟིགས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡོང་པ་ནང་བཞིན་གྱི་དེ་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟ་སྤྱི་བཏང་གི་དེ་རང་བཞིན་གྱི་འགྱུར་འགྲོས་ཅིག་དང་། ཡང་བསམ་བཞིན་པའི་དེ་ལ་འགྱུར་འགྲོས་བཏང་ཡག་གི་ཐབས་ཤེས་བྱེད་བསྡད་ཡ་ཁག་གཉིས་ཅིག་ཆགས་བསྡད་ཡོད་རེད་ཟེར་ངས་ཞུ་ཡ་དེ་ཡིན། ཡང་ཁག་ཅིག་བསམ་མེད་ཀྱི་ཐོག་ལ་དེ་འགྱུར་འགྲོས་འགྲོ་བསྡད་ཡ་ཅིག་དཔེར་ན་ཆ་བཞག་ན་ང་ཚོའི་ད་ལྟ་ད་རྒྱ་གར་རེད། ཕྱི་ལོགས་བསྡད་དེ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་སྐད་རྒྱབ་བསྡད་ཡ་དེ། ཨ་ནི་དེ་སྐད་དེ་ཡང་སྡེ་བ་ལ་ལྟར་ཅིག་བོད་པའི་སྐད་དེ་ཡང་ཏོག་ཙམ་བསྒྱུར་བཅོས་ཕྱིན་བྱས་ནས། དེ་ཅིག་བེད་སྤྱོད་བཏང་བསྡད་ཡ་བཟོ་འདྲ་བ་ཅིག་དེ་བོད་ལ་ཡོང་བསྡད་མཁན་ཚོ་དེ་དེ་འདྲ་གཟིགས་བསྡད་ཀྱི་ཡོད་རེད། དེ་དངོས་ཡོད་རེད་བསམ་གྱི་འདུག་ང་ཚོ་སྐད་དེ་ང་ཚོ་བསམ་པ་ལ་ཅིག་དབུས་སྐད་འདྲ་བ་ཞིག་ད་རྒྱག་གི་ཡོད་པའི་སྐད་ཆ་རེད་དེ། ལྷ་ས་བཞུགས་བསྡད་མཁན་ཚོས་དེ་དབུས་སྐད་ལ་བརྩི་གི་མི་འདུག་བ། དེ་སྐད་དེ་གསར་པ་ཅིག་ཁྱད་མཚར་ཞིག་འདུག་ཟེར་ཡ་འདྲ་བ་ཅིག་དེ་སྐད་དེ་ང་ཚོ་ཆོལ་ཁ་གསུམ་བོད་རིགས་ཡོངས་རྫོགས་གོ་བསྡད་ཡ་ཅིག་བྱས་ཙང་དེ་འདྲའི་བཟོ་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་འདི་ནས་ཕར་བལྟས་ཡོང་དུས། བོད་ལ་ད་ལྟ་སྐད་གཞས་རེད། ད་ག་ནང་བཞིན་གྱི་དེ་ཚོ་ཅིག་རྒྱ་མི་གིས་ཅིག་དེ་ལ་བསྒྱུར་བཅོས་བཏང་ཐབས་ཤེས་བྱས་བྱས་ནས། ད་གང་ཅི་ཕ་སྐད་ཀྱི་ཁ་ཤས་དེ་འདྲ་ཡོང་གི་འདུག་ལྷ་ས་རླུང་འཕྲིན་གྱི་གནས་ཚུལ་མང་པོ་ཅིག་མར་བཤད་ཡོང་དུས། སྔོན་མ་ཡིན་ན་ང་ཚོ་དེ་སྒྲ་ཕབ་ཞུ་གི་ཡོད་རེད། བྱས་ཙང་མང་པོ་ཅིག་ལྷ་ས་རླུང་འཕྲིན་གྱི་སྐད་དེ་ང་ཚོ་སྡེ་པ་གཞོན་སྐྱེས་ཚོ་གིས་རྩ་ནས་གོ་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་ཨ་ནི་གཞས་རེད། ད་ག་ནང་བཞིན་གྱི་དེ་ཚོ་གྲས་དེ་དཔེ་འགྱུར་བ་ཕྱིན་བྱས་ནས། བོད་གཞས་རེད་ཟེར་བ་ཙམ་གྱིས་རེད་མ་གཏོགས་གཞན་སྒྲ་གདངས་དང་འཁྲབ་སྟངས་དང་བྱེད་སྟངས་དང་དེ་ཚོ་ཆ་ཚང་དེ་ཚང་མ་གཅིག་གི་ག་སོག་རེད། རྒྱ་མི་གི་ཤན་ཞུགས་བསྡད་པ་བཟོ་འདྲ་ཅིག་ཡ། དེ་ནང་བཞིན་གྱི་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་བསྡད་པའི་ང་ཚོ་བོད་པའི་སྤྱི་ཚོགས་ནང་གི་གནས་སྟངས་དེ་རྣམ་པ་ཚོ་ཚང་མ་ངས་ཞུ་མ་དགོས་མཁྱེན་གསལ་ལྟར་རེད། ད་ངས་རྡོག་རྡོག་འདྲ་པོ་ཅིག་ཞུས་པ་ཡིན་ན། ད་རེས་2013་ལོ་དེ་ད་ལྟ་རྒྱ་མི་ལི་ཡུན་མིང་དང་ལི་ཝེ་ཟེར་ཅིག་གིས་རྩོམ་ཅིག་བཏོན་བཞག་དེ་ནང་དེ་ཁོ་རང་གིས་དེ་བྲིས་བཞག་དེ་སྐད་ཡིག་ཐོག་དེ་བོད་ནང་ལ་བོད་རང་སྐྱོང་ལྗོངས་ནང་ལ་ཨ་ནི་བོད་ཡིག་འབྲི་ཐུབ་མཁན་དང་བཤད་ཐུབ་མཁན་དེ་བརྒྱ་ཆ་21་དང་ཚེག་79་འདུག་བརྒྱ་ཆ་21་དང་ཚེག་79། ཨ་ནི་ཕྲ་ལ་ཕྲན་བུ་ཨ་ནི་བཤད་ཐུབ་པ་དང་འབྲི་ཐུབ་མཁན་དེ་བརྒྱ་ཆ་18་དང་ཚེག་40་འདུག་ཨ་ནི་བོད་སྐད་ཀློག་ཐུབ་ག་ས་བོད་ཀྱི་ཡི་གེ་ཀློག་ཐུབ་མཁན་དང་འབྲི་ མི་ཐུབ་མཁན་དེ་བརྒྱ་ཆ་59་དང་ཚེག་81་འདུག་ལབ་ཤག་བོད་རང་སྐྱོང་ལྗོངས་ནང་ན། ད་བོད་རང་སྐྱོང་ལྗོངས་ཀྱི་མི་འབོར་ནང་ནས་ཚེག་ག་ས་བརྒྱ་ཆ་59་དང་ཚེག་81་དེ་ཨ་ནི་བོད་ཀྱི་ཡི་གེ་ཀློག་ཐུབ་ཀྱི་ཡོད་མ་རེད་ལ་འབྲི་ཐུབ་ཀྱི་ཡོད་མ་རེད། ཁོས་ཀྱི་ད་ཞིབ་འཇུག་གཞིར་བཟུང་བྱས་པ་ཡིན་ན་རེད་ད། ད་མཚོ་སྔོན་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་2006་ལོ་གི་དེ་རེད་ཤག་རྒྱ་ནག་རང་གི་ད་ལྟ་ཁོ་རང་ཚོ་ཅིག་ལྟ་ཞིབ་བྱས་བཞག་པ་དེ་ནང་གྲུབ་འབྲས་ནང་ལ་ག་རེ་ལབ་ཤག་ཟེར་ན། ཨ་ནི་མཚོ་སྔོན་ནང་ལ་བརྒྱ་ཆ་7་དང་ཚེག་76་གིས་བོད་ཡིག་འབྲི་ཀློག་ཐུབ་ཀྱི་ཡོད་རེད། བརྒྱ་ཆ་5་དང་ཚེག་28་ཀྱིས་ཨ་ནི་ཕྲན་བུ་ཅིག་ཀློག་ཐུབ་པ་དང་འབྲི་ཐུབ་པ་ཅིག་ཡོང་གི་ཡོད་རེད། ད་བརྒྱ་ཆ་86་དང་ཚེག་96་དེ་བོད་ཡིག་འབྲི་ཐུབ་ཀྱི་ཡོད་མ་རེད་ཀློག་ཐུབ་ཀྱི་ཡོད་མ་རེད། ཅེས་ཁོས་འདི་ལབ་ཤག་ཟེར་དུས་དེ་རྣམ་པ་ཚོ་འདི་ཡང་འདི་མཁྱེན་དགོས་རྒྱུ་མཚན་དེ་གཙོ་བོ་འདི་རེད། ད་ལྟ་ཁོ་ཚོས་དེ་མི་འབོར་གཞིར་བཟུང་ཐོག་ལ་དེ་ལབ་ཡོང་གི་རེད། ད་དེ་ནང་ལ་རྒྱ་མི་རིགས་ཡང་ཡོད་རེད། མི་རིགས་གཞན་དག་ཡང་ཡོད་རེད། བོད་པ་ཡོད་རེད། ཡང་རྣམ་པ་ཚོ་དེ་བརྒྱ་ཆ་བརྩི་ཡོང་དུས་ཡང་དེ་ཆེན་པོ་ཞེ་པོ་ཅིག་དེ་ཡང་གཟིགས་བསྡད་ཀྱི་འདུག་བ། ཟེར་དུས་མཚོ་སྔོན་ནང་ལ་རྒྱ་མི་རིགས་དེ་ཤུགས་ཆེན་པོ་རེད། ནམ་རྒྱུན་ནས་མང་བསྡད་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་2006་གི་ད་ལྟ་ཁོ་ཚོས་ཞིབ་འཇུག་འདི་ནང་ག་རེ་ལབ་ཤག་ཟེར་ལབ་ན། བོད་རང་སྐྱོང་ལྗོངས་འདྲ་ཆ་བཞག་པ་ཡིན་ན། ཨ་ནི་རྒྱ་ཡིག་ཀློག་ཐུབ་མཁན་དང་འབྲི་ཐུབ་མཁན་དེ་ཨ་ནི་བརྒྱ་ཆ་16་དང་ཚེག་10་འདུག་ཨ་ནི་རྒྱལ་ས་ནང་ལ་དང་གྲོང་གསེབ་དང་ད་ནི་ང་ཚོས་ཅིག་གི་ག་རེ་ཟེར་ནས་འབྲོག་ས་ཁུལ་ཡིན་ན་ཁྱད་པར་ཆེན་པོ་འདུག་རྒྱལ་ས་ནང་ལ་བརྒྱ་ཆ་43་དང་ཚེག་62་ཀྱིས་ཨ་ནི་འདི་ཀློག་ཐུབ་ཀྱི་འདུག་འབྲི་ཐུབ་ཀྱི་འདུག་དཔེར་ན་ལྷ་ས་བཟོ་འདྲ་པོ་དང་ཅིག་གྲས་ཆེ་ས་ཡོད་རེད་པ། ང་ཚོ་གཞིས་ཀ་རྩེ་བཟོ་འདྲ་པོ་དེ་འདྲ། ད་ག་ནང་བཞིན་གྱི་གྲོང་གསེབ་ནང་ལ་དེ་ཀློག་ཐུབ་མཁན་དང་འབྲི་ཐུབ་མཁན་དེ་བརྒྱ་ཆ་5་དང་ཚེག་5་རེད་ཤག་བརྒྱ་ཆ་8་དང་ཚེག་5་རེད་ཤག་བོད་རང་སྐྱོང་ལྗོངས་འདྲ་པོ་ཆ་བཞག་པ་ཡིན་ན་རེད་ད་ལ། ད་མཚོ་སྔོན་ཞིང་ལྗོངས་བཟོ་འདྲ་པོ་ཆ་བཞག་པ་ཡིན་ན་དེ་ནང་ལ་དཔེར་ན་རྒྱ་ཡིག་ཀློག་ཐུབ་མཁན་དང་འབྲི་ཐུབ་མཁན་དེ་བརྒྱ་ཆ་31་དང་ཚེག་43་འདུག་ད་རྒྱལ་ས་ནང་ལ་བརྒྱ་ཆ་59་དང་ཚེག་95་། ཨ་ནི་རྒྱ་སྐད་བཤད་ཐུབ་ཀྱི་འདུག་ཨ་ནི་གྲོང་གསེབ་ནང་ལ་བརྒྱ་ཆ་24་དང་ཚེག་40། ཨ་ནི་དེ་འདུག་ཅེས། ད་དེ་ངས་རྣམ་པ་ཚོ་ཞུ་ཡག་དེ་ག་རེ་ཡིན་ཟེར་ན། ཨ་ནི་དེ་འཛམ་གླིང་ཕ་སྐད་ཉིན་མོ་དེ་ང་ཚོ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ། ཨ་ནི་བོད་རིགས་ཡོངས་རྫོགས་ཀྱི་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། སླེབས་པ་མ་ཚད་པའི་ད་རང་དབང་ཅན་གྱི་ལུང་པར་བསྡད་བསྡད་པ་ད་དེ་ཚོ་གི་དེ་ཚོར་སྣང་ཡོད་པ་ཙམ་མ་ཚད་པའི་བོད་ནང་ལ་ཡོད་བསྡད་པ་ཚོ་ལྷག་པར་དུ་དེ་ཚོ་ལ་ཚོར་སྣང་དང་ཨ་ནི་པས་དེ་ལ་ཅིག་གི་འདུ་ཤེས་འདྲ་པོ་ཤུགས་ཆེན་པོ་སླེབས་བྱས་ནས། ཨ་ནི་ད་ཟླ་ཉིན་བཞིན་དེ་བ་ལ་ང་ཚོས་མཚོ་སྔོན་ཁུལ་དེ་བ་ཨ་ནི་འཛམ་གླིང་ཕ་སྐད་ཉིན་མོ་སྲུང་བརྩི་བྱེད་ཡག་གི་ཐབས་ཤེས་མང་པོ་གནང་འདུག་བ། རྣམ་པ་ཚོ་དེ་མཁྱེན་ཡོད་ཀྱི་རེད། དེ་ཚོ་ངས་བྱེད་པའི་ཞུ་མ་དགོས་ཐོག་ནས་གང་བྱས། ང་ཚོས་མི་རིགས་གཅིག་གནས་དགོས་ཀྱི་ཡོད་ན་འདི་གི་སྐད་ཡིག་འདི་གནས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་དེ་ད་ཅིག་མཁྱེན་ལྡན་པ་རྣམ་པ་ཚང་མས་གིས་དེ་ཤེས་ཀྱི་ཡོད་རེད་ལ། དེ་གལ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་ད་རེས་ངས་ཞུ་ཡ་དེ་ད་ང་ཚོའི་གི་སྐད་ཡིག་གི་འབྱུང་ཁུངས་རེད། སྐད་ཡིག་གི་དར་སྲོལ་རེད། དར་ཁྱབ་རེད། སྐད་ཡིག་གི་འགྱུར་འགྲོས་རེད། དེ་ཚོ་ཅིག་གི་སྔོན་མ་བོད་ནང་སྐད་ཡིག་གསར་བཅད་བྱས་པར་ཅིག་ཞུ་ཡ་ཡོད་རེད་པ། ད་ང་ཚོ་གསར་བཅད་མ་བྱས་པའི་ཐོག་ནས་རང་བཞིན་གྱིས་ད་ཁོ་འགྱུར་བ་འགྲོ་བསྡད་ཡ་དང་། རང་བཞིན་གྱིས་བོད་ཀྱི་སྐད་ཡིག་དེ་ད་གང་ཅི་མ་སྐྱོ་རུ་སྐྱོ་རུ་དང་ཉམས་དམའ་རུ་དམའ་རུ་འགྲོ་བསྡད་ཡ་གི་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། དེ་ལ་ང་ཚོ་གདོང་ལེན་ག་འདྲ་བྱེད་དགོས་ཀྱི་རེད་ཅིག་ཞུ་ཡ་གཅིག་དེ་རེད། གཉིས་དེ་ང་ཚོ་བོད་ཀྱི་སྐད་ཡིག་དེ་འཛམ་བུ་གླིང་འདི་ནང་ལ་སྐད་ཡིག་ཕྱུག་ཤོས་གྲས་ཅིག་ད་དཔེར་ན་ཆོས་ཕྱོགས་ཙམ་མ་ཡིན་པ་ཅིག་གི་ག་རེ་ཟེར་དགོས་རེད། འདི་ནང་ལ་ད་རྣམ་པ་ཚོ་མང་པོ་གཞུང་ཆེན་བཀའ་པོད་ལྔ་གཟིགས་མྱོང་བ་མང་པོ་ཡོད་ཀྱི་རེད། གཞུང་ཆེན་བཀའ་པོད་ལྔ་དེ་གཟིགས་པ་ཡིན་ན། དེའི་ནང་གི་ཚིག་བརྗོད་མང་པོ་ཅིག་ང་ཚོ་ད་ལྟ་ཅིག་གི་ག་རེ་ཟེར་དགོས་རེད། བེད་སྤྱོད་མེད་པ་དེ་ཚོ་ལས་བསྡད་པ་ཅིག་ངས་དེ་ཚོ་མཐོང་བསྡད་ཀྱི་འདུག་བྱས་ཙང་ང་ཚོ་ཞེ་དྲག་གི་དཔེ་ཆོས་ཕྱོགས་ཙམ་མ་ཚད་པའི་ཨ་ནི་ཆབ་སྲིད་དང་ག་རེ་ཐོག་ལ་དཔེར་ན་མདོ་འཛམ་གླིང་འདྲ་ཆ་བཞག་པ་ཡིན་ན་དེའི་ནང་ལ་དཔེར་ན་ཟླ་བ་དཀྱིལ་འཁོར་ནང་དང་དེ་ཚོ་ནང་ག་རེ་ཡོད་མེད་ཟེར་ཡ་འདྲ་པོ་དེ་ཚོ་ཚན་རིག་དང་མཐུན་བསྡད་པའི་ཚིག་སྦྱོར་མང་པོ་ཅིག་ཡོད་རེད་དེའི་ནང་ལ། ད་དེ་ཚོ་སྤྲད་དེ། སྔོན་མ་ཡིན་ན་ད་བླ་མ་ཚོ་དང་དགེ་བཤེས་རྣམ་པ་ཚོ་ཅིག་སློབ་སྦྱོང་བྱེད་ཡ་ཙམ་མ་གཏོགས་དེ་ཚོ་ཚིག་སྦྱོར་དེ་ཚོ་བེད་སྤྱོད་བཏང་ཡ་དང་དེ་ཚོ་ཐོག་ལ་ཉམས་ཞིབ་བྱེད་ཡ་ཟེར་ཡ་འདྲ་པོ་དེ་ཚོ་སྤྲད་དེ་ང་ཚོ་ད་ལྟ་བར་དུ་ཞེ་དྲག་ཞེ་དྲག་ཡོང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཚན་རིག་དང་། ཨ་ནི་ང་ཚོ་བོད་པའི་གི་ཆོས་རིག་གཞུང་དེའི་ནང་ནས་ལྷག་པར་དུ་སེམས་ཁམས་ཀྱི་སྐོར་དེ་ཚོ་སྤྲད་དེ་ད་ཅིག་སླེབས་ཡོང་དུས་ཨ་ནི་བོད་པའི་གི་ཅིག་གི་སྐད་ཡིག་རེད། ནང་ཆོས་རེད། དེ་ཚོ་ད་གལ་ཆེ་རུ་འཛམ་བུ་གླིང་ནང་ལ་དེ་ཡོང་གི་ཡོད་རེད་བ། དེ་དང་གཞི་བཟུང་གི་ད་ང་རང་ཚོ་ངོས་ནས་དེ་གལ་ཆེན་པོ་བརྩིས་བྱས་ནས། སྔོན་མ་དེ་བ་དེ་འདྲས་ཀྱི་སྐད་ཆ་བྱུང་སོང་ང་། མ་འོངས་པ་ལ་ང་ཚོ་དེ་འདྲ་ཡོང་སྲིད་ཀྱི་རེད་ད། བོད་པའི་སྐད་ཡིག་ཁྲིད་ཡག་གི་དགེ་རྒན་དེ་ད་ མགོ་སེར་དང་གཞན་དག་མི་བསྟེན་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད་ད་ཟེར་ཡ་དེ་འདྲ། སྔོན་མ་སུ་རེད་མཁས་པ་དེ་འདྲ་མང་པོ་དེ་འདྲ་བཤད་མཁན་དེ་འདྲ་བྱུང་སོང་། ད་ག་ནང་བཞིན་གྱི་ཆོས་ཞུ་ས་དེ་ཡ་དེ་པ་ཡང་མགོ་སེར་དེ་འདྲ་བསྟེན་བྱས་ནས་ཆོས་ཞུ་དགོས་པ་དེ་འདྲ་ཆགས་སྲིད་པ་རེད་ད། ཅེས་དེ་འདྲའི་གི་དུས་ཚོད་མ་སླེབས་སྔོན་ལ་ང་རང་ཚོ་ངོས་ནས་གྲ་སྒྲིག་བྱེད་དགོས་ཡ་རེད། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སྐད་ཡིག་བརྒྱུད་སྤྲོད་འགྲོ་ཡ་དེ་ལ་ག་རེ་ཟེར་དགོས་རེད། སྡུག་ཅག་རེད་ཟེར་ངས་ག་ཞུ་གི་མེད། རེད་དེ་སོ་སོ་ལ་ཡོད་བསྡད་པའི་སོ་སོ་གི་ཕ་སྐད་དེ་དེ་གི་ད་ཅིག་ཕྱུག་པའི་རང་བཞིན་དེ་ང་ཚོ་ངོ་ཤེས་པ་བྱས་ནས་དེ་བེད་སྤྱོད་བཏང་ཡ་དེ་དང་དེ་མི་ཉམས་གསོ་སྐྱོང་བྱེད་ཡ་དང་ཉར་ཚགས་བྱེད་དགོས་ཡ་དེ་ག་འདྲས་དགོས་འདུག་ཅེས་དེ་ངོ་སྤྲོད་བྱེད་ཡ་རེད། དེ་སྤེལ་ཡ་རེད། དེ་ང་ཚོ་ཅིག་ག་རེ་ཟེར་དགོས་རེད་སྲུང་སྐྱོབ་བྱེད་ཡ་རེད། དེ་ཚོ་རེད་དེ། དེ་ལས་འགན་དེ་བོད་རིགས་ཡོད་དོ་ཅོག་ཚང་མ་ལ་ཡོད་ཀྱི་རེད་ཡོད་རེད་བསམ་ངས་དྲན་གྱི་འདུག་བྱས་ཙང་ཚང་མ་གི་ཧ་རུབ་ཧ་རུབ་བྱེད་དགོས་རེད་མ་གཏོགས། འདི་མེད་སྡེ་ཚན་གཅིག་གཉིས་གཅིག་གི་བྱས་བྱས་ནས་དེ་ཁོ་ལས་འགུལ་ཐུབ་ཡ་ག་གེ་ཡོད་མ་རེད། བྱས་ནས་ཚང་མ་གི་མི་རེ་ངོ་རེ་བྱས་ནས་དཔེར་ན་བོད་ལ་བསྡད་དུས་ང་ཚོ་ག་ཚད་སེམས་ཤུགས་འཁྱེར་ནས་སོ་སོ་ཕ་སྐད་ཉིན་མོ་སྲུང་བརྩི་བྱེད་ཡ་རེད། ད་ག་ནང་བཞིན་གྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་དཀའ་ངལ་ག་ཚད་ཅན་གྱི་འདུག་ད་ང་ཚོ་འདི་པ་བསྡད་དུས་ང་ཚོ་གི་ད་སོ་སོ་ཉིན་རེ་ཉིན་རེ་གི་མཚམས་མཚམས་ང་ཚོ་འདུག་བསམ་གྱི་འདུག་ཅིག་གི་ལོ་གཞོན་པ་ཚོ་དཔེར་ན་ཞིག་ཏིག་གཏམ་བཤད་གནང་པ་ཡིན་ན་རེད་དེ་བྱས་པ་ཡིན་ན། བོད་པའི་སྐད་ཡིག་གཙང་མ་ཐོག་ནས་མར་ཅིག་སོ་སོ་གི་བསམ་པ་ན་ཡོད་བསྡད་པ་དེ་མར་གསུང་ཐུབ་ཀྱི་མི་འདུག་བ། དེ་མ་ཐུབ་དུས་ད་སྐད་གཞན་དག་གི་དེ་རོགས་པ་འཚོལ་གྱི་འདུག་བ། དཔེར་ན་དབྱིན་ཇི་སྐད་རེད། རྒྱ་སྐད་རེད། ད་ག་ནས་ཧིན་དི་སྐད་རེད། དེ་གི་རོགས་པ་འཚོལ་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེ་མི་ཡོང་བའི་ཐབས་ཤེས་ཅིག་ད་སྐད་གཙང་ནས་ང་ཚོ་བོད་སྐད་ནང་ལ་མེད་བསྡད་པ་བྱས་ན། ཨ་ནི་ཁོ་མེད་ཚིག་སྦྱོར་གསར་པ་བཟོ་དགོས་ཀྱི་འདུག་ག་རེ་བྱེད་ཀྱི་འདུག་དེ་བསམ་ཤེས་གནང་ཡ་རེད་བ། ད་ཡོད་བསྡད་ཡ་དེ་བེད་སྤྱོད་བཏང་དགོས་ཡ་ཅིག་ངོ་དགོས་ཡ་ཅིག་དེ་མི་ཉམས་གོང་འཕེལ་བཏང་དགོས་ཡ་དེ་ང་རང་ཚོ་ཚང་མ་གི་ལས་འགན་རེད་ཅེས་དེ་ངོ་སྤྲོད་ཐུབ་ཐབས་དང་དེའི་ཐོག་ལ་ད་རེས་འདི་མཁས་དབང་མང་པོ་ཅིག་ཕེབས་བསྡད་ཡོད་རེད། ཚང་མ་ལ་ངས་འདི་ཕེབས་ཐུབ་པ་དེ་ལ་བཀྲ་ཤིས་བདེ་ལེགས་དང་དགའ་བསུ་ཡོད། ཨ་ནི་ད་དེ་རིང་ཉིན་གང་ང་ཚོས་འདི་བགྲོ་གླེང་གནང་གི་ཡོད་པ་སོང་ཙང་མཁས་དབང་མང་པོ་ཅིག་གིས་སོ་སོ་སྐུ་ངལ་བསྐྱོན་བྱས་ད་སོ་སོ་མྱོང་ཚོར་རེད། ཐོས་བསམ་རེད། ཐོས་བྱ་རེད། ཚང་མ་གཅིག་ཏུ་བསྡུས་བྱས་ནས་གང་བྱས་ཏེ་ཆུ་ཚོད་སྐར་མ་ཁ་ཤས་ཤིག་ནང་ལ་རྣམ་པ་ཚོ་ལ་དེ་མ་ཅིག་གི་ག་སོགས་རེད་མ་གསུང་ཡག་ཐབས་ཤེས་གནང་གི་རེད། དེ་ཕེབས་ཏེ་ང་ཚོ་ཡོད་དེ་རྣམ་པ་ཚོ་ཅིག་གི་གསན་བཞེས་གནང་ཡག་དང་དེའི་ཐོག་ལ་རྣམ་པ་ཚོ་དགོངས་བཞེས་གནང་ཡག་རེད། དེའི་ཐོག་ལ་མ་འོངས་པ་ལ་ཡང་ཉམས་ཞིབ་གནང་ཡག་རེད། དེ་ཚོ་མུ་མཐུད་ནས་གནང་ཡག་དང་དེ་ཡར་རྒྱས་འགྲོ་ཕྱོགས་ལ་ག་རེ་དགོས་ཀྱི་འདུག་དེ་ནི་དགོངས་པ་བཞེས་ཐུབ་ཡག་དང་གང་བྱས་ང་ཚོའི་ཕ་སྐད་དེ་ཡི་གེ་སྐད་གཉིས་ཀ་དེ་བདག་པོ་སྤྲད་ཐུབ་ཡག་དང་ཡར་རྒྱས་གཏོང་ཐུབ་ཡག་གི་རེ་བ་དང་ཨ་ནི་ང་ཚོ་དེ་འདུན་པའི་ཐོག་ནས་ད་རེས་དེ་ཚོགས་ཁང་དེ་ནང་ལ་ཕེབས་ཐུབ་ཡག་གི་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་བློ་བཟང་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ང་ཚོའི་གི་དབུ་འབྱེད་མཛད་སྒོའི་གི་གསུང་བཤད་གནང་མཁན་གཉིས་པ། ཨ་ནི་གཙོ་གནད་གསུང་བཤད་གནང་མཁན་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཡིན། སྐུ་ངོ་མཆོག་ནས་དབུ་འཛུགས་གནང་རོགས་གནང་ཞུ་ཡས་ཡིན། ཐོག་མ་དེ་འཚམས་འདྲི་ཅིག་ད་ད་རེས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཨ་ནི་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་སྲུང་བརྩི་གནང་པ། ད་འདི་ཕལ་ཆེར་གཞུང་འབྲེལ་འདྲ་པོ་ཅིག་བྱས་པ་ཡིན་ན་ཐེངས་མ་དང་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་ཐོག་ལ་ཡ་ཕེབས་པའི་ཨ་ནི་ཆེད་དུ་གདན་ཞུ་གནང་པའི་མཁས་དབང་རྣམ་པ། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་གཙོས་པའི་ད་ལས་བྱེད་དང་དེ་མིན་གྱི་ཅིག་ཐུགས་སྣང་གནང་མཁན། ནམ་རྒྱུན་ནས་ཐུགས་སྣང་ཡོད་བསྡད་མཁན་དེ་འདྲའི་མང་པོ་ཞིག་དེ་འཛོམས་གནང་ཤག་དེ་འདྲ་ཡིན་དུས་ཙམ་པ་ད་རེས་ཀྱི་ང་ཚོའི་ལས་དོན་དེ་ཁོ་རང་རྦད་དེ་གལ་ཆེན་པོ་ཞེ་པོ་ཅིག་སྒང་ལ་ཡ་འདུག་སེ་བྱས་ཐུགས་སྣང་གནང་བྱས་ཕེབས་བསྡད་པ་དེ་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ངོས་ཀྱང་ནས་རྣམ་པ་ཚང་མ་ལ་ཡ་འཚམས་འདྲི་དང་། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་དེ་འདྲས་ཀྱི་གོ་སྒྲིག་གནང་བསྡད་པ་དེ་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ཞུ་འདོད་བྱུང་། ད་དེ་ནས་ངས་ཚིག་ཁ་ཤས་ཞུ་ཡ་ཡོད་དེ་མར་བསྡད་ནས་ཞུ་ཆོག་པ་བྱེད། ད་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་ཕྱག་ལས་ད་ལྟ་གཙོ་འཛིན་ཕྱག་རོགས་ཐོག་ནས་གསུངས་སོང་། དེ་སྔོན་ལ་ཡ་བསྟན་འཛིན་བདེ་ལེགས་ལགས་ནས་གསུངས་གནང་སོང་། རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་འདི་ད་རྒྱལ་སྤྱིའི་གི་ཤེས་ཡོན་དང་སྤྱི་ཚོགས་རིག་གཞུང་གི་ཚོགས་སྡེ་ཡུ་ནེ་སི་ཀོ་གིས་ཨ་ནི་1999ལོ་ལ་ཡ་དེ་གྲོས་ཆོད་དུ་བཏོན་བྱས། དེ་ནས་བྱས་བྱས་ཅིག་ག་དུས་ཡིན་ན་ཡང་ལོ་ལྟར་རེ་བཞིན་ཕ་ ཕ་སྐད་ཀྱི་ཉིན་མོ་ལ་ཡ་སྲུང་བརྩི་བྱུང་བའི་འབྱུང་རྐྱེན་འདི་ད་གིན་གསུངས་པ་འདི་རེད། སྔོན་མ་ད་ད་ལྟ་བང་ལ་དེ་ཤི་སྔོན་མ་པ་ཀི་སི་ཐན་གྱི་ནང་ལ་ཡོད་བསྡད་པའི་སྐབས་ལ་ཡ་གནས་ཚུལ་བྱུང་བ་དེ་ནས་བྱས་བྱས་འདི་བྱས་བཞག་དེ་ནས་རྒྱལ་སྤྱིའི་གི་གྲོས་ཚོགས་ཨ་མའི་ཐོག་ནས་ཚོགས་ཁང་ཨ་མའི་ཐོག་ནས་ད་General Assembly ཞུ་གི་རེད་པ། དེའི་ཐོག་ནས་2008ལོ་ནས་ཨ་ནི་གཞུང་འབྲེལ་གྱི་རྒྱལ་སྤྱིའི་ཕ་སྐད་ཉིན་མོ་ལ་ཡ་སྲུང་བརྩི་བྱས་བྱས་ད་ད་ལྟ་ཕལ་ཆེར་ལོ་16 ལོ་6-8ཙམ་ཞིག་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་རིང་ང་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གྲ་སྒྲིག་གནང་ཡས་དེ་ཅིག་གི་དངོས་གནས་དྲང་གནས་ཀྱི་ད་སྔ་མ་དྲགས་ན་ཕྱིས་མ་དྲགས་པའི་བཟོ་འདྲ་ཅིག་ད་འདི་ཡང་ཅིག་ཟེར་དུས་ཙམ་པ་ལ་ཡ་སྲིད་བྱུས་ཉམས་ཞིབ་ཁང་གིས་སྔོན་མ་མ་གནང་པ་རེད་ཟེར་ངས་འདི་རྩ་ནས་ཞུ་གི་ཡོད་མ་རེད། དེ་དངོས་གནས་བྱས་ན་ད་ཤེས་རིག་ལས་ཁུངས་ཀྱིས་འགྲོ་རོགས་བྱེད་དགོས་ཀྱི་ཡོད་ན། ད་སྡེ་ཚན་ག་འདྲས་རེ་བྱས་ན་ནི་གནང་དགོས་ཀྱི་ཡོད་ན་ཡང་དེའི་བཟོ་འདྲ་ཏན་ཏན་ང་ཚོས་ཅིག་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་རེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་ལ་ཡ་སྤྱིར་བཏང་ད་ལྟ་བློ་བཟང་ལགས་ཀྱིས་གསུངས་གནང་སོང་། ད་སྐད་ཡིག་ཟེར་ཡ་དེ་མི་རིགས་གཅིག་གི་བླ་སྲོག་ལྟ་བུ་ཡིན་པ་དང་། ད་ག་ནང་བཞིན་གྱི་མི་རིགས་དེའི་གི་སྤྱི་ཚོགས་རེད། འཚོ་བའི་གནས་སྟངས་རེད། རིག་གཞུང་རེད། ཆོས་རེད། དེ་འཕེལ་འགྲིབ་དེ་ག་འདྲས་འགྲོ་མ་འགྲོ་དེ་སྐད་ཡིག་དེའི་བརྒྱུད་ནས་བརྒྱུད་ལམ་དེའི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་འདི་རེད་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ་དེ་ཁོ་སྐད་ཡིག་དེ་རང་བཞིན་གྱི་གལ་ཆེན་པོ་ཡིན་པ་དེ། ད་ཕ་སྐད་དང་ཡིག་སྐད་ཟེར་ཡ་དེ་ཚོའི་གྲས་ཐོག་ལ་ཡ་རྩོད་པ་མང་པོ་ཡོད། དེ་ཐོག་ལ་ང་ཚོ་གང་ལྟར་བཀའ་མོལ་ཞུ་ནི་ཁྱད་པར་གང་ཡང་མི་འདུག་ད་ལྟ་ང་ཚོ་བཀའ་མོལ་ཞུ་དགོས་ཡ་མི་འདུག་ད་ང་ཚོ་སྐད་ཡིག་སྐད་དང་ཡི་གེ་གཉིས་སྒང་རང་ལ་ཡ་བསམ་བློ་བཏང་བྱས་ཞུ་བསྡད་པ་ཡིན་ན། དཔེར་ན་ང་རང་མཚམས་མཚམས་ལ་ཡ་ད་ད་ལྟ་རྩ་བའི་དེའི་ཐོག་ལ་ཡ་མཁས་དབང་ཚོས་ཞུ་སྒོ་དངོས་གནས་དྲང་གནས་ཀྱི་ཉམས་ཞིབ་དཔྱད་ཞིབ་གནང་བྱས། ཨ་ནི་གཅིག་གི་ད་སྙིང་བཅུད་འདྲ་བོ་རྣམ་པ་ཚོ་ལ་གསུངས་གནང་གི་རེད། དེ་ཚོ་ཐུགས་སྣང་མང་གནང་། ངའི་འདི་མང་ཆེ་འཚོ་བའི་ཐོག་ནས་དང་ང་རང་གི་ག་རེ་ཅིག་དོ་སྣང་བྱུང་བ་དེ་ཚོ་མར་ཅིག་ཞུ་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་མཚམས་རེ་ཅིག་གི་ཆོས་རྒྱལ་མེས་དབོན་རྣམ་གསུམ་ཚོའི་སྐབས་ལ་ཡ་དངོས་གནས་དྲང་གནས་ཅིག་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་དེ་རྒྱ་གར་ནས་ལེན་ཐུབ་པ་དེ་ཞེ་པོ་ཅིག་ཡག་པོ་བྱུང་ཤག་བསམ་བསམ་འདྲ་བོ་ཞིག་སྐུ་མདུན་རྟག་པར་བཀའ་གནང་ཡ་ལ་ཡ་བོད་པ་ཚོ་རྣམ་དཔྱོད་དང་ལྡན་པ་རེད། ཨ་ནི་ཅིག་ཆས་གོས་དེ་སོག་པོ་ནས་བླངས། སོག་པོ་ཡག་པོ་ཡོད་པ་ཡིན་ཙང་ཁ་ལག་དེ་རྒྱ་ནག་ནས་བླངས། ཆོས་དང་རིག་གཞུང་དེ་རྒྱ་གར་ནས་ལེན་ཟེར་དེ། ད་ད་ལྟའི་ཆ་ལ་ཡ་ང་ཚོ་ཅིག་མི་རིགས་ལོགས་ཀ་ཡིན་པ། རྒྱལ་ཁབ་ལོགས་ཀ་ཡིན་པ། ཨ་ནི་རྒྱལ་ཁབ་ཀྱི་ལོ་རྒྱུས་ལོགས་ཀ་ཡིན་པ་ཅིག་བསྟན་དགོས་དུས་ཙམ་པ་ལ་ཡ་དེ་ཡང་ང་ཚོ་ལ་ཡ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་ག་ཕྱོགས་གཅིག་ནས། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དངོས་གནས་དྲང་གནས་དེའི་སྐབས་ལ་ཡ་ཆོས་རྒྱལ་བཀའ་དྲིན་ཆེ་ཚོས་ཀྱི་ཕྱག་ལས་གནང་པ་དེ་ལ་ཡ་རང་བཞིན་གྱི་ཡང་སེ་ཡང་སེ་རྗེས་སུ་ཡི་རང་ཞུ་དགོས་དེ་འདྲ་ཆགས་ཀྱི། ད་དེ་དང་ཆབས་ཅིག་ལ་ཡང་སྐད་ཡིག་གི་ཐོག་ལ་ཆ་བཞག་པ་ཡིན་ན། ད་ང་ཚོ་བོད་མི་ཆོལ་ཁ་གསུམ་ཡོངས་རྫོགས་པ་གཅིག་ལ་ཡ་འདུག་མཁན་དེ་ད་ཆོས་ཆགས་ཀྱི་ཡོད་རེད། ཆོས་དེ་གི་གནས་ས་དེ་སྐད་ཡིག་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྐད་ཡིག་དེ་གི་ཨ་ནི་ཞིག་གི་ཐུགས་རྗེ་བཀའ་དྲིན་ལ་ཡ་ང་ཚོ་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་སྦྲེལ་བསྡད་དགོས་ཡ། གཅིག་ཏུ་ཡང་ད་གནས་ཐུབ་པ་བྱེད་དགོས་ཡ་ཐུབ་འདུག་ཡ་དེ་དེ་རེད་འདུག་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཡང་ང་ཚོ་ལོགས་ཀ་ཡིན་པའི་གི་ཡང་ཁོ་མི་རིགས་ཀྱི་མཚོན་དོན་ལོགས་ཀ་ཅིག་ཡིན་ཟེར་གྱི་སྐད་ཆ་བཤད་ཐུབ་ཡ་འདྲ་པོ་བཅས་དེའི་སྒང་ནས་གཅིག་ཆགས་ཡོང་གི་འདུག་བྱེད་དུས་ཙམ་པ་སྐད་ཡིག་གི་གནས་སྟངས་དེ་དག་དེང་སང་བེད་སྤྱོད་འདྲ་མི་འདྲ་ཐོག་ནས་རྒྱལ་ཁབ་སོ་སོའི་ནང་ལ་ཡིན་པ་ཡིན་ན་ཡང་ཐོབ་ཐང་འདྲ་མི་འདྲ་སྒང་ལ་ཡ་སྐད་ཡིག་དེ་ལོགས་ཀ་ཡིན་པ་ཅིག་ཨ་ནི་སྐུ་མདུན་ནམ་རྒྱུན་བཀའ་གནང་བ་འདི་འདྲ་རེད། ཁ་ཤས་སྒང་ལ་ཡ་གཅིག་དེ་ག་རེ་ཟེར་རེད། ད་སྐད་རྒྱབ་ཡ་གཅིག་པོ་མེད་པ་དེ་འདྲ་ཡིན་པ་ཡིན་ན། ད་ཁྱེད་རང་ཚོ་ཡི་གེ་བཟོ་ཡ་ཐབས་ཤེས་བྱེད་ཟེར་གསུང་གི་ཡོད་གསུང་ཡ་དེ་ཚོ་ད་ང་ཚོའི་ཐོག་ལ་ཡ་ད་དེ་ཚོ་ཆ་ཚང་ཞིག་དེ་དཔེར་ན་ད་ལྟ་མ་ཡིན་པ་ལོ་སྟོང་ཕྲག་གོང་ནས་བྱུང་བསྡད་པའི་ལོ་རྒྱུས་ཅན་ཅིག་ཡིན་དུས་ཙམ་པ་ང་ཚོ་གཅིག་དངོས་གནས་དྲང་གནས་གཅིག་གི་ག་རེ་ཟེར་རེད། རྩ་ཆེན་པོ་འདྲ་ཅིག་བརྩི་དགོས་ཅིག་རེད་བསྡད་ཀྱི་འདུག་ག་ད་འདི་སྐད་ཡིག་འདི་གལ་ཆེན་པོ་བརྩི་སྟངས་ཐོག་ལ་ཡ་དཔེར་ན་གུང་ཁྲན་འདྲ་པོ་ཆ་བཞག་པ་ཡིན་ན། བོད་ཀྱི་མི་རིགས་འདི་རྩ་མེད་བཟོ་དགོས་ཀྱི་ཡོད་ན་དེ་སྐད་ཡིག་འདི་རྩ་མེད་བཟོ་དགོས་རེད་ཟེར་ཁོ་ཚོ་ལྟ་གྲུབ་འདི་འདྲ་ཞིག་འདུག་ག་དེ་ག་ནང་བཞིན་གྱི་ད་ལྟ་མི་སེར་སྤེལ་ཡུལ་སྤེལ་མཁན་གྱི་སྔོན་མ་གི་ལམ་ལུགས་ལྟ་གྲུབ་དེ་ཚོ་ཆ་བཞག་པ་ཡིན་ན་ད་ག་རང་རེད། དཔེར་ན་རྒྱ་གར་ལ་ཆ་བཞག་པ་ཡིན་ན་ཡང་ད་ཐབས་ཤེས་ག་ཚོད་ཁོ་ཚོ་འབྲས་བུ་ཐོན་ཡོད་ན་མེད་ན་མ་གཏོགས་དང་པོ་ནས་སྐད་ཡིག་འདིའི་སྒང་ལ་ཡ་འགྱུར་བ་ཅིག་བཏང་ཐུབ་ཡ་ཐབས་ཤེས་བྱས་བྱས། ཨ་ནི་མི་རིགས་འདི་གང་ལྟར་ཕར་ཕྱོགས་ཀྱི་བྲན་གཡོག་ཏུ་བཀོལ་གྱི་ཡོད་ནའི་རེད། ཕར་ཕྱོགས་ཀྱི་བསམ་བློ་བཏང་སྟངས་ནང་བཞིན་བྱས་བྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་འབད་བརྩོན་འདིའི་བརྒྱུད་ནས་བྱས་ན་རླབས་ཆེ་ཡོད་པ་འདི་ཁོང་ཚོས་དེ་འདྲ་བྱས་འདུག་རྒྱ་གར་ནང་ལ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་དང་པོ་དེ་བ་གི་གནས་ཚུལ་དེ་ཚོ་ལྟ་བསྡད་པ་ཡིན་ན། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྐད་ཡིག་འདི་ད་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་ཧ་ལས་པ་ཅིག་རེད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་ད་རེས་ང་ཚོ་གཙོ་བོ་འདྲ་པོ་དེ་སྐད་ཡིག་གི་གནས་སྟངས་ཐོག་ལ་ཡ་བོད་ཀྱི་སྐད་ཡིག་གི་གནས་སྟངས་ཐོག་ལ་ཡ་ང་ཚོ་ག་རེ་བྱས་འདུག་ཟེར་བྱས་ད་དེ་བགྲོ་གླེང་གནང་གི་ཡོད་རེད། སྤྱིར་བཏང་ད་ལྟ་སྐད་ཡིག་གི་ཐོག་ལ་ཡ་ད་ལྟ་བོད་ནས་ད་ལྟ་མཁན་ཆེན་ད་ལྟ་དེ་ཚུལ་ཁྲིམས་བློ་གྲོས་ཀྱིས་ དུས་ཀྱི་དུས་བབ་ཀྱི་རྔ་སྒྲ་ཟེར་དེབ་ཅིག་བཏོན་གནང་ཤག་དེ་སྔོན་མ་དེ་བ་མཇལ་བ་ཡིན། དཔེ་ཡག་པོ་འདུག་རྣམ་པ་ཚོ། ངས་ནམ་རྒྱུན་སློབ་གྲྭ་དེ་ཚོ་ནང་ལ་ཡ་ལབ་བསྡད་ཀྱི་ཡོད། དེ་ཚོ་རྒན་ལགས་ཚོ་ལ་དེ་ཚོ་དེ་འཇིགས་པ་ཞིག་ལྟ། བྱས་ཏེ་རྣམ་པ་ཚོ་གཟིགས་མེད་པ་ཡིན་ན་ངེས་པར་དུ་གཟིགས་དགོས་ཀྱི་འདུག་དེ་ནས་ད་ག་ནང་བཞིན་ད་ཡུ་ནེ་སི་ཀོ་དང་རྒྱལ་སྤྱིའི་གི་དེ་ཚོ་ནང་ལ་ཕར་ཏོག་ཙམ་ཐུགས་སྣང་གནང་པ་ཡིན་པ་ཡིན་ན། སྤྱིར་བཏང་སྔོན་མ་ཡིན་པ་ཡིན་ན་སྐད་ད་འཛམ་བུ་གླིང་འདི་ནང་ལ་སྐད་ཁྲི་ཚོ་ཡོད་རེད། ཁྲི་ཚོ་མང་པོ་ཡོད་རེད། ད་ད་ལྟའི་ཆ་ལ་ཡ་རྒྱལ་སྤྱི་རང་གིས་བཏོན་བཞག་པ་དེ་ལ་ཡ་སྐད་7000་ཙམ་ཅིག་ད་དེ་སྔོན་དུ་7000་རེད་བསམ། 7000་སྐོར་ཅིག་ཡོད་རེད། ཅེས་ཀྱང་ཁོང་ཚོས་དེ་ལབ་བསྡད་ཀྱི་འདུག་ད་སྐད་7000་སྐོར་ཅིག་ཡོད་རེད་དེ། འཛམ་བུ་གླིང་གི་མི་འབོར་བརྒྱ་ཆ་96་གིས། བརྒྱ་ཆ་96་གིས་སྐད་རིགས་བརྒྱ་ཆ་4་མ་གཏོགས་བེད་སྤྱོད་བཏང་གི། བེད་སྤྱོད་བརྒྱ་ཆ་96་གིས་རེད་བ། ཨ་ནི་སྐད་རིགས་བརྒྱ་ཆ་4་མ་གཏོགས་བེད་སྤྱོད་བཏང་གི་མི་འདུག་ཟེར་ཡུ་ནེ་སི་ཀོ་གི་སྙན་ཐོ་ནང་ལ་དེ་འདུག་དེ་ངས་གཅིག་རྩིས་ཤིག་རྒྱག་ཡིན། ད་བརྒྱ་ཆ་96་ཟེར་དུས་ཙམ་པ་ལ་ཡ་འཛམ་བུ་གླིང་མི་མང་མི་འབོར་དེ་ཨ་ནི་དུང་ཕྱུར་70་ལ་ཡ་བི་ལི་ཡོན་7་རེད་འདུག་ག་དུང་ཕྱུར་70་ལ་ཡ་བརྩིས་པའི་དབང་དུ་བཏང་པ་ཡིན་ན། ཨ་ནི་སྐད་རིགས་ད་སྟོང་ཕྲག་7་ཡོད་པ་ཡིན་ན། དེ་ནང་ནས་བརྒྱ་ཆ་4་མ་གཏོགས་བེད་སྤྱོད་བཏང་གི་མི་འདུག་ཟེར་དུས། སྐད་རིགས་280་ཙམ་ཅིག་ད་ངས་བརྒྱ་ཆའི་སྐོར་སྟངས་དེ་ནོར་ཡོད་ན་མ་གཏོགས། མ་ནོར་དེ་འདྲ་ཞིག་རེད་ཤག་དེ་བྱེད་དུས་ཙམ་པ་ལ་ཡ། ག་རེ་ཟེར་དགོས་རེད། འདི་ད་འདི་མི་འབོར་གྱི་ཐོག་ནས་ཨ་ནི་ད་དུང་ཕྱུར་70་ནང་ནས་བརྒྱ་ཆ་96་ཟེར་དུས་ཙམ་པ་དུང་ཕྱུར་67་68་ཅིག་སླེབས་ཀྱི་འདུག་དུང་ཕྱུར་67་68་དེ་མི་འབོར་ཆེན་པོ་དེ་གིས་ཨ་ནི་སྐད་རིགས་བེད་སྤྱོད་བཏང་ཡས་དེ་རེད་བ། བརྒྱ་ཆ་4་ཟེར་དུས་ཙམ་པ་ལ་ཡ་མི་འབོར་མང་པོ་ཞེ་པོ་ཅིག་གིས་སྐད་བེད་སྤྱོད་བཏང་ཡས་དེ་ཉུང་ཉུང་བྱས། ད་ཕྱོགས་གཞན་པ་ཅིག་ནས་སྐད་ཆ་བཤད་པ་ཡིན་ན། སྐད་ཡིག་མང་པོ་ཞེ་པོ་ཅིག་ལ་བེད་སྤྱོད་བཏང་མཁན་དེ་ཉུང་ཉུང་ཞིག་མ་གཞི་མེད་མཁན། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་མི་འབོར་ད་ག་འདྲ་སྐད་ཡིག་ཟེར་མཁན་དེ་ཁོ་བེད་སྤྱོད་བཏང་མཁན་དགོས་འདུག་ག་བེད་སྤྱོད་བཏང་མཁན་མེད་ན་སྐད་ཡིག་མེད་པ་ཆགས་འགྲོ་གི་འདུག་ག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་མི་འབོར་གྱི་ཐོག་ནས་ཨ་ནི་སྐད་ཡིག་བེད་སྤྱོད་བཏང་ཡས་དེ་རྦད་དེ་བཏང་མཁན་དེ་མང་པོ་ཅིག་ལ་སྐད་རིགས་དེ་ཉུང་ཉུང་ཅིག་སྐད་ཡིག་ཉུང་ཉུང་ཅིག་ལ་ཡ་བེད་སྤྱོད་བཏང་མཁན་དེ་ད་ག་འདྲ་ག་ང་དེ་འཁྲུག་འགྲོ་མཁན་འདྲ་ཞིག་འདུག་གང་ལྟར་དེ་འདྲའི་འདྲ་པོ་ཅིག་གི་མི་འབོར་གྲངས་ཀ་ཉུང་ཉུང་ཞེ་པོ་ཅིག་གི་རེད་བ། ཨ་ནི་སྐད་འབོར་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡོང་དུས་ཙམ་པ་སྐད་རྦད་དེ་ད་7000་ནས་6700་ཚ་ཚ་ཅིག་བྱེད་ཀྱི་འདུག་བརྒྱ་ཆ་4་ལྟ་བུ་ཡིན་ན་སྐད་བརྒྱ་ཆ་4་ཙམ་བེད་སྤྱོད་བཏང་མཁན་དེ་ཨ་ནི་མི་འབོར་འབོར་ཆེན་པོ་ཞེ་པོ་ཡོད་དུས་དེ་སྤྱིར་བཏང་ཁོ་རང་གི་བེད་སྤྱོད་བཏང་མཁན། བཏང་ཡས་བཏང་མཁན་གྱི་ཉུང་ཉུང་ཆགས་ཡོད་དུས། བཏང་མཁན་ཉུང་ཉུང་ཆགས་དུས་སྐད་ཡིག་དེ་རང་བཞིན་གྱིས་ཤི་འགྲོ་ཡས་མེད་པ་ཆགས་འགྲོ་ཡས་ཡིན་པ་རེད་དོ། དེ་འདྲ་ཅིག་གི་ད་ག་རེ་ཟེར་དགོས་རེད། གྲངས་ཐོའི་ཐོག་ནས་མར་ལྟ་ཡོང་པ་ཡིན་ན་གནས་སྟངས་དེ་འདྲ་རེད་ཤག་དཔེར་ན་འདི་ནང་ལ་དེ་འདྲ་ཅིག་འདུག་སྐད་རིགས་མ་འདྲ་བ་51་ལ་ཡ་ད་ཁོང་ཚོ་ཉམས་ཞིབ་སྔོན་མ་ནས་བྱེད་ཡས་འགོ་བཙུགས་འདུག་ག་བྱེད་དུས་ཙམ་པ་ལ་ཡ་དེ་ལ་ཡ་སྐད་ཆ་བཤད་མཁན། ཤེས་མཁན་མ་གཏོགས་བཤད་མཁན་དེ་ལ་ཡ་ཨ་ནི་མི་གཅིག་མ་གཏོགས་མེད་པ་དེ་འདྲའི་སྐད་ཡིག་སྐད་རིགས་དེ་འདྲ་51་འདུག་མི་གཅིག་པུ་དེ་བགྲེས་སོང་ལོ་80་90་སླེབས་ཀྱོག་བྱེད་དུས་ཙམ་པ་མི་དེ་ཚོ་ད་སང་གནངས་འགྲོ་ཚར་བའི་རྗེས་ལ་ཡ་སྐད་རིགས་51་དེ་ད་སང་གནངས་འགྲོ་ཚར། ད་དེ་དང་ཆབས་ཅིག་ལ་ཡ་སྐད་རིགས་199་བཤད་མཁན་དེ་མི་12་12་འདུག་ད་འདི་བཤད་ཐུབ་མཁན་ད་ཧ་གོ་མཁན་དེ། དེ་འདྲ་ཡིན་དུས་ཙམ་པ་ལ་ཡ། མི་12་དེ་ཡང་ལོ་ཆེན་པོ་བརྒྱ་ཆ་ལོ་70་80་ནང་ལ་ཡིན་པ་དེ་ལོ་15་20་ཅིག་ནས་ཁོ་ཚོ་མེད་པ་འགྲོ་དུས་སྐད་ཡིག་དེ་མེད་པ་འགྲོ་བའི་ཐག་ཆོད་པ། དེ་ཡིན་དུས་ཙམ་པ་ད་ཆ་སྙོམས་ཀྱིས་ཁོ་ཚོ་སྡོམ་ག་རེ་རྒྱག་འདུག་ཟེར་ན། ཨ་ནི་ཅིག་གི་ལོ་ཅིག་རེ་བདུན་ཕྲག་གཉིས་གཉིས་ཀྱི་ནང་ལ་ཡ། ཨ་ནི་སྐད་རིགས་རེ་རེ་མེད་པ་འགྲོ་གི་འདུག་ད་ལྟའི་ཆ་ལ་ད། མྱུར་ཚད་མ་སོང་དེ་འདྲས་ཅིག་ཆགས་ཡོང་གི་འདུག་བྱེད་དུས་ཙམ་པ་ལོ་གཅིག་ལ་ཡ་ད་སྐད་24་24་མེད་པ་ཆགས་འགྲོ་ཡ་དེ་འདྲས་ཆགས་ཀྱི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་དེ་ག་འདྲས་ཆགས་ཀྱི་ཡོད་རེད་ཅེས་ལ་ཡ་ཨ་ནི་རྒྱུ་མཚན་འདྲ་པོ་དེ་ཚོ་ང་ཚོ་རྩད་གཅོད་བྱས་པ་ཡིན་ན། དེ་རྒྱུ་མཚན་འདྲ་པོ་དེ་ཕྱི་ནང་གཉིས་ཀྱི་ཐོག་ནས་ཡོང་གི་ཡོད་པ་རེད་ཤག་ད་ཕྱི་ལོགས་ནས་ཕྱིའི་རྒྱུ་མཚན་དེ་ད་གིན་ད་མ་གཞི་རོབ་ཙམ་ཅིག་གསུངས་སོང་། ཕྱིའི་རྒྱུ་མཚན་དེ་ལ་ཡ་ཨ་ནི་ཅིག་རྒྱལ་ཁབ་ཀྱི་སྲིད་ཇུས་ཀྱི་ཐོག་ནས་ཨ་ནི་ཡང་ཅིག་དབང་སྒྱུར་བཙན་ཤུགས་ཁྲིམས་དེ་འདྲས་ཀྱི་ཐོག་ནས་མར་བཅད་བྱས་རེད་བ། ཡང་ཅིག་བེད་སྤྱོད་བཏང་ཆོག་དང་མ་ཆོག་དང་། དེ་ལ་དེ་དང་དཔག་པའི་མཐུན་རྐྱེན་སྦྱར་དང་མ་སྦྱར་དང་ཟེར་དེ་འདྲ་ཡོང་གི་འདུག་ད་ག་ནང་བཞིན་ཡང་དཔལ་འབྱོར་གྱི་གནས་སྟངས། ད་ ད་ག་ནང་བཞིན་གྱི་གཅིག་བོད་མི་ད་བོད་མི་ཡིན་ན་རེད། སུ་ཡིན་ན་སྤྱི་ཚོགས་དེ་མཉམ་འདུས་ལ་ཡོད་མ་ཡོད། དཔེར་ན་ང་ཚོ་ཡིན་ན་གཞིས་ཆགས་འདྲ་པོ་དེ་འདྲས་ཡོད་མ་ཡོད་བཟོ་འདྲ་དེ་འདྲས་ཀྱི་ལོགས་ཀ་བེད་སྤྱོད་བཏང་ས་མཉམ་དུ་འདྲ་པོ་ཅིག་ཁོར་ཡུག་དེ་ག་འདྲས་ཡོད་མེད་དེ་འདྲས་ཀྱི་གནས་སྟངས་གཅིག་རེད་ཤག་ད་དེ་ནང་ནས་ཁ་ཤས་དཔེར་ན་བོད་ནང་ལ་ཡིན་ན་ད་ཁྲིམས་ཀྱི་ཐོག་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་གོང་དུ་ཁོ་རང་ཚོ་མང་པོ་གསུངས་སོང་། དེ་སྒང་ལ་ཡ་ཁ་སང་ཁོ་རང་གིས་ད་ལྟ་སྔོན་མ་བོད་ནང་ལ་ཡ་ཤེས་ཡོན་གྱི་གནས་སྟངས་དེ་ཉམས་ཞིབ་ཅིག་གནང་བྱས་སྲིད་བྱུས་ཉམས་ཞིབ་ཁང་ནས་དེབ་ཅིག་བཏོན་པའི་ནང་ལ་དེ་འདྲ་བཏོན་གནང་ཤག་ཡག་པོ་ཞེ་དྲག་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ད་དུང་ཡིན་པ་ཡིན་ན་ཡང་ང་ཚོ་ད་བཙན་བྱོལ་ནང་ལ་ཡིན་ན་ཡང་དེ་འདྲ་བཟོ་འདྲ་འདི་ཚོ་ཉམས་ཞིབ་གནང་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་འདི་ཕྱིའི་རྒྱུ་རྐྱེན་འདི་རེད། དེ་ཚོ་འདྲས་ད་ད་ལྟ་ང་ཚོ་ཞེ་དྲག་བཟོ་ཐབས་མེད་པ་འདྲ་ཞིག་ད་དུང་ཡིན་ན་ཡང་བོད་ནང་གི་བོད་མི་ཚོ་གིས་ད་སློབ་གྲྭ་ཕྲུ་གུ་ཚོ་ངོ་རྒོལ་མར་ཕེབས་ཡས་ལ་མཚོན་པའི་ད་དེ་ནས་དཔེར་ན་ཤེས་ཡོན་དཔེར་ན་ཅིག་རང་ལུས་མེར་སྲེག་བཏང་པའི་སྐབས་ལ་ཡ་ཨ་ནི་མིར་སྐད་ཡིག་གི་རང་དབང་དགོས་ཡོད་ཟེར་བྱས་དཔེ་དངོས་གནས་དྲང་གནས་དེ་འདྲས་ཅིག་གི་དཔའ་རྟགས་སྟོན་བྱས་གསུང་སྐད་སྐྱོན་བསྡད་པ་དེ་ཚོ་ད་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་མ་བརྗེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་འདྲས་ཀྱི་ཐོག་ནས་ད་གནས་སྟངས་ད་དུང་དེ་འདྲས་ཡོང་གི་ཡོད་རེད། དེ་ག་ཚོས་གདོང་ལེན་བྱེད་ཐུབ་ཀྱི་ཡོད་རེད། ད་ནང་གི་རྐྱེན་དེ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཚོ་ལ་བལྟས་པ་ཡིན་ན་རང་དབང་རེད། རྒྱ་གར་ནང་ལ་ཡོད་ན་བལ་ཡུལ་ནང་ལ་ཡོད་པ་ཡིན་ན་རེད། ཕྱི་རྒྱལ་ཁག་ལ་ཡོད་པ་ཡིན་ན་རེད་བ། ཡིན་ན་ཡང་ནང་གི་རྐྱེན་གྱི་ཐོག་ནས་ད་ག་རེ་འདུག་ཟེར་ན་ཨ་ནི་སོ་སོ་སོའི་གི་མཐོང་ཆུང་། ད་མཐོང་ཆུང་ཟེར་ནས་གཅིག་ཟེར་ན་ཁ་ཤས་ཀྱི་མཐོང་ཆུང་ཡིན་འགྲོ། གཅིག་ཟེར་ན་ཁ་ཤས་ཀྱི་ཨ་ནི་སྣང་མེད་ལ་ཡ་ཕྱིན་པའི་བཟོ་འདྲ་ཅིག་གང་ལྟར་ཅིག་གི་དེ་འདྲས་ཀྱི་རྐྱེན་བྱས་བྱས་ཨ་ནི་བེད་སྤྱོད་མ་བཏང་པའི་བཟོ་འདྲ། བེད་སྤྱོད་མ་བྱས་པའི་བཟོ་འདྲ་དེ་འདྲས་ཡོང་གི་འདུག་ད་དེ་ཉེན་ཁ་ཆེ་ཤོས་རེད་ཟེར་བྱས་ལབ་ཤག་དེ་བདེན་པ་ཡིན་ས་རེད། ད་འདི་ང་ཚོ་ལ་ཡ་ད་ཕྱི་ནང་རྒྱུ་རྐྱེན་གཉིས་ཀ་ང་ཚོ་བོད་པའི་སྐད་ཡིག་ཐོག་ལ་ཡ་སླེབས་ཀྱི་འདུག་སྐད་ཡིག་ཐོག་ལ་འཕྲད་བསྡད་པ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་དཔེར་ན་ང་རང་ཚོ་རྒྱ་གར་ནང་ལ་ཡ་ཆ་བཞག་པ་ཡིན་ན་ཡང་རེད་བ། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཡང་ད་ད་ལྟ་རྡ་རམ་ས་ལ་ཁུལ་ད་དུ་ཏོག་ཙམ་དྲག་གི་རེད། ཀ་རྡོར་སྒང་གསུམ་ཁུལ་ལ་ཡ་ཁ་སང་ཉི་མ་ཟླ་ཉིན་ང་འགྲོ་བའི་སྐབས་ལ་ངས་ཞུས་པ་ཡིན། བོད་པ་བོད་པའི་སྐད་ཆ་བཤད་དུས་ཙམ་པ་ལ་ཡ་ད་ལྟ་ཀ་བློན་སྦུག་སློབ་གྲྭའི་ལོ་50་འཁོར་བའི་དུས་ཆེན་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་ཅིག་གི་སྔོན་མ་སློབ་གྲྭ་དེའི་གི་སློབ་ཟུར་ཅིག་ལངས་བྱས་ཅིག་གསུངས་སོང་སྟེ་ངས་ཕྱེད་ཀ་མགོ་ཚོས་ཀྱི་འདུག་ཕྱེད་ཀ་མགོ་ཚོས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་ཡོང་དུས་ཙམ་པ་100%་ངས་མགོ་ཚོས་ཀྱི་འདུག་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ད་ཅིག་གི་བོད་པ་བོད་པ་མགོ་མ་ཚོས་ཡ་དེ་འདྲས་ཀྱི་སྐད་དེ་འདྲས་ཆགས་ཡོང་གི་འདུག་བ། ཁོ་རང་ཅིག་གི་ག་ལ་གང་འཚམ་དེ་དེ་དུས་ངས་བལྟས་ཚེ་སྐད་ཆ་བལྟས་ཚེ་དེ་ཚོའི་སྐོར་ལ་བཤད་རེད། བཤད་དུས་ཙམ་པ་ཞུ་ང་དེ་ག་རེ་ཟེར་རེད། ཚར་བའི་རྗེས་ལ་ཡ་ཕོ་གསར་དེ་འདྲ་ཁ་ཤས་ཤིག་སླེབས་བྱུང་། ད་ཁྱེད་རང་རྒན་ལགས་ཁྱེད་རང་ཁ་སང་འདི་ཐེངས་ཀྱི་འདི་ལབ་སོང་ང་། རེད་ཁག་མི་འདུག་ཁྱེད་རང་ལབ་ཡ་དེ་རེད། དེ་ཡིན་ན་ཡང་ང་ཚོ་ག་རེ་བྱེད་དགོས་རེད། ང་ཚོའི་སྤོ་སྤོ་རྨོ་རྨོ་དེ་ཚོ་ང་ཚོ་ལ་སུ་ནེ་པ་ལི་སྐད་རྒྱག་ཡོང་གི་འདུག་དེ་འདྲ་ལབ་གི་འདུག་བྱེད་དུས་ཙམ་པ་ལ་ཡ་དེ་འདྲའི་བཟོ་འདྲ་དེ་འདྲའི་ག་རེ་ཟེར་རེད། ད་གནས་སྟངས་ཀྱི་ང་རང་ཚོ་ཚང་མས་ཀྱི་དོ་སྣང་བྱེད་བྱེད་མ་བྱས་པ་ཡིན་ན་ཉེན་ཁ་ཞེ་པོ་ཅིག་ཕྱི་རྒྱལ་ཁག་ལ་ཡིན་ན་འབད་བརྩོན་ཅིག་གནང་གི་ཡོད་རེད་དེ། ཁོར་ཡུག་ཐོག་ནས་ཁག་པོ་ཞེ་པོ་ཅིག་ཡོད་རེད་ད། སྔོན་ལ་བྲིས་ཡས་ཕར་བཞག་སྐད་རྒྱབ་ཡས་ཁོ་རང་སྒང་ལ་ཡ་ད་དོ་སྣང་བྱེད་དགོས་ཡ་དེ་འདྲ་རེད། ང་ཕྱི་རྒྱལ་ལ་བལྟས་བསྡད་པ་རེད་བ། ལོ་གཞོན་པ་ནང་ནས་དངོས་གནས་དྲང་གནས་ཡག་པོ་ཞེ་པོ་དེ་འདྲ་ཤེས་ཡོན་ཡག་པོ་བསམ་བློ་བཏང་སྟངས་ཡག་པོ་ཞེ་པོ་ད་དངོས་གནས་དྲང་གནས་བཏང་འདོད་བཞག་འདོད་ཕེབས་པ་དེ་འདྲ་ཡོད་རེད། ད་སྒང་ལ་ཡ་རྒན་ཞིག་སྐད་ཅིག་ཡ་ནས་མར་བོད་སྐད་རྒྱབ་ནས་ཅིག་བཤད་ཡོང་དུས་ད་ག་རེ་བྱེད་དགོས་ན་བསམ་བསམ་འདྲ་བོ་དེ་འདྲ། ཚོར་བ་དེ་འདྲ་སླེབས་དེ་འདྲ་དུས་ཚོད་བྱུང་རེད་བ། བྱེད་དུས་ཙམ་པ་ལ་ཡ་འོ་ད་དེ་འདྲས་ཀྱི་གནས་སྟངས་ཁོ་ཅིག་གི་ད་དུང་དུས་རབས་དུས་རབས་དུས་ཚོད་མང་མང་ཕྱིན་པ་ཡིན་ན་དེ་སྡུག་རུ་སྡུག་རུ་མ་གཏོགས་ཡག་འགྲོ་གི་བསམ་གི་མི་འདུག་ང་ནི། བྱེད་དུས་འོ་ད་དེ་འདྲས་སྒང་ལ་ཡ་ཅིག་འདུག་བ། བྱེད་དུས་ཙམ་པ་འདི་ང་ཚོའི་ཏན་ཏན་ཉེན་ཁ་ལྗིད་པོ་འདྲ་པོ་ཅིག་བསམ་བློ་ད་བཏང་དགོས་ཡ་ཅིག་རེད་ཤག་ད་སྤྱིར་བཏང་སྐད་ཡིག་ཁོ་རང་གི་ཉེན་ཁ་གི་ཚད་གཞི་དེ་ག་འདྲས་ཞིག་རེད་ཟེར་བྱས་ད་ཁོང་ཚོ་འདི་ནང་ལ་ཡ་ཡུ་ནེ་སི་ཀོ་འདི་ནང་ལ་འདུག་དེ་བཏོན་ཡོང་དུས་ཙམ་པ་གཅིག་ཙམ་མང་པོ་ཅིག་མཁྱེན་གྱི་ཡོད་རེད། ད་ངས་ད་ག་གནས་ཚུལ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། ཉེན་ཁ་མེད་པ་དེ་སྐད་ཡིག་དེ་ག་གི་རེད་ཟེར་ན། ད་ཁྱིམ་ཚང་གཅིག་ལ་དཔེ་བཞག་པ་ཡིན་ན་དེའི་ནང་གི་རྒན་གཞོན་དར་གསུམ་ཚང་མ། སྤུ་གུ་ནས་ཕ་མ་ནས་ཕ་མའི་ཕ་མ་ནས་སྤོ་སྤོ་རྨོ་རྨོ་ག་རེ་ཡོད་པ་ཡིན་ན་ཡང་པོ་རྨོ་རྨོ་ག་ཡོད་ན་ཚང་མས་ཀྱི་སྐད་ཡིག་དེ་བེད་སྤྱོད་བྱེད་ཀྱི་ཡོད་ན་ད་སྐད་ཡིག་དེ་ལ་ཉེན་ཁ་ཡོད་མ་རེད། ཐག་བཅད་ཤག་ད་ཁག་ཅིག་ཉེན་ཁ་ཡོད་མ་རེད། བརྟན་པོ་ཡོད་རེད་དེ་ཡིན་ན་ཡང་ཉེན་ཁའི་རང་བཞིན་ལ་ཡ་འགྲོ་བསྡད་པ་རེད་ཟེར་དེ། ཚང་མས་སྐད་ཡིག་འདི་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་སྐད་ཡིག་གཉིས་པ་འདི་ཤུགས་ཆེན་པོ་སླེབས་ཡོང་གི་ཡོད་རེད། ད་དེ་ང་ཚོ་བོད་པ་འདི་འདི་འདྲ་བོ་འདྲ་བོ་ཞིག་ནང་མེད་འགྲོ་བསམ་བསམ་འདྲ་ཞིག་འདུག་དེ་ནས་གསུམ་པ་ཞིག་འདུག་གསུམ་པ་དེ་ད་སྐྱོན་ཤོར་ཆོག་ཆོག་ཁོ་རང་ཚོ་ཨིན་ཇི་ནང་ལ་vulnerable ཟེར་གི་འདུག་སྐྱོན་ཤོར་ཆོག་ཆོག་དེ། དེ་ཚོ་ད་བེད་སྤྱོད་བཏང་དེ་ག་རེ་ཟེར་ན་དེ་ནང་གཅིག་ལ་དཔེ་བཞག་པ་ཡིན་ན་བེད་སྤྱོད་བཏང་ཤེས་མཁན་དེ་ཕ་མ་གཉིས་མ་གཏོགས་མེད་མཁན། སྤུ་གུ་གིས་བེད་སྤྱོད་མི་བཏང་མཁན། བྱེད་དུས་དེའི་གྲས་དེ་ད་ཉེན་ཁ་ཡོད་རེད། ད་དེ་གཟིགས་དང་། ང་རང་ཚོ་ཁྱིམ་ཚང་རེ་རེ་རེ་ལ་བསམ་བློ་བཏང་དང་རོགས། ང་རང་ང་རང་བསམ་བློ་བཏང་ཡིན། ང་ཁྱིམ་ཚང་ནང་ལ་ཨ་མ་ཡོད། ཨ་མ་ལགས་ཡོད། ང་ཚོ་ནང་གཉིས་ཡོད། སྤུ་གུ་གསུམ་ཡོད། ད་གསུམ་ནང་ཆུང་ཤོས་དེ་ཏོག་ཙམ་སྔོན་མ་དེ་བ་སྐྱོ་ཡོད་རེད། ཡིན་ན་ཡང་བས་རྡ་རམ་ས་ལ་དེ་བ་ཡང་སེ་ཡང་སེ་བཏང་། ཕ་གི་དུ་བ་ལ་ཡ་ཟབ་སྦྱོང་དེ་འདྲ་ཡོད་ན་བཏང་དེ་འདྲ་བྱས་ད་ལྟ་ད་ཕར་ཚུར་སྐད་ཆ་བཤད་ཐུབ་ཀྱི་འདུག་བྱེད་དུས་ང་རང་ཁྱིམ་ཚང་འགྲོ་བྱས་ན་ད་ང་རང་ངོས་ནས་འགྲིག་གི་འདུག་བསམ་པ་འདྲ་བོ་ཞིག་ད་འདི་ནང་བཞིན་ང་ཚོ་ཁྱིམ་ཚང་རེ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 ་གི་བསམ་བློ་བཏང་དགོས་འདུག་ཨ། སྤོ་བོ་རྨོ་མོ་ཡོད་མཁན་པ་ཕ་ཡོད་མཁན་སྤོ་བོ་སྤོ་མོ་སྤོ་ད་དེ་སྤོ་བོ་གི་སྤོ་བོ་ད་ཡང་པོ་དང་མོ་ཡང་མོ་དེ་འདྲ་ཡོད་རེད་བ། དེ་དང་མི་གི་འོག་གི་སྤུ་གུ་ཆུང་ཤོས་དེ་དང་ཡི་གེ་སྤོ་བོ་རྨོ་མོ་གཉིས་པོ་དེ་སྐད་ཆ་བཤད་ཐུབ་ཀྱི་འདུག་མི་འདུག་བོད་སྐད་ཀྱི་ཐོག་ནས། དེ་འདྲས་ཀྱི་གནས་སྟངས་ཐོག་ནས་ཨ་ནི་སྐད་ཆ་བཤད་ཐུབ་ཀྱི་ཡོད་པ་གོ་ཤེས་ཉན་ཤེས་བྱེད་ཐུབ་ཀྱི་ཡོད་ན་ད་སྐད་ཡིག་དེ་ནང་མི་དེ་ནང་བསྡད་ཀྱི་ཡོད་རེད། དེ་བཤད་ཐུབ་ཀྱི་མེད་པ་བརྡ་མ་འཕྲོད་པའི་དུས་ཚོད་སླེབས་ཡོང་དུས་ཙམ་ནང་མི་དེ་ནང་ལ་སྐད་དེ་ཉེན་ཁ་ལྗིད་པོ་ཆགས་ཀྱི་ཡོད་རེད་ད། དེ་འདྲའི་བཟོ་འདྲ་དེ་འདྲ་ད་ང་ཚོས་ངས་རྣམ་པ་ཚོ་ཞུས་མ་གཏོགས་རྩ་བའི་ངས་དེ་འདྲ་ད་སུས་གསན་གྱི་ཡོད་ན་དེ་ལ་ཅིག་ཞུས་ན་བསམ་སོང་། ད་དེ་འདྲ་ཉེན་ཁ་ལྗིད་པོ་ཞེ་པོ་རེད་ཟེར་དེ་གཅིག་འདུག་ད་དེ་སྤོ་བོ་རྨོ་མོ་ད་རྒན་རབས་ཚོས་ཀྱི་མ་གཏོགས། དེའི་ཕ་མ་ཡང་ཧ་མ་གོ་གི་ཕ་མའི་སྤུ་གུ་དེ་བས་ཀྱང་ག་བ་ཧ་གོ་འོ་དེ་འདྲས་ཀྱི་ད་རྒན་གོག་སྤྱི་ཁོག་གི་བེད་སྤྱོད་བཏང་དེ་དེ་འདྲས་ཀྱི་སྐད་ཡིན་པ་ཡིན་ན་ད་དེ་རང་ད་ལྟ་ང་ཚོ་ཡོད་ཀྱི་མ་རེད་བསམ་གི། ཨ་ནི་ཧ་ཅང་གི་ཉེན་ཚབས་ཆེན་པོ་ཡིན་ཟེར་དེ་ད་དུས་ཚོད་ད་འདྲ་བོ་འདྲ་བོ་ཞིག་གང་ལྟར་དོན་ཚན་དྲུག་ཅིག་འདུག་བྱེད་དུས་ཙམ་པ་དོན་ཚན་སྤྲད་ང་ཚོ་དེ་ཚོས་ཐུགས་སྣང་གནང་དགོས་ཡས་དེ་ལ་དཔག་པའི་ང་ཚོས་ག་རེ་བྱས་འདུག་ད་དེ་ལ་སྐྱབས་ཡས་ཡོད་རེད་པས་ཟེར་ན་སྐྱབས་ཡས་འདུག་སྐྱོབ་ཐབས་བྱས་རེད་ཐག་ཆོད་རེད། ད་ང་ཚོ་ལས་འགུལ་བྱེད་ཀྱི་ཡོད་རེད་ལ། རྦད་དེ་སྐད་ཡིག་མེད་པ་ཆགས་ཚར་བ་གཅིག་བླངས་བཞག་པ་དེ་འདྲའི་སྐད་ཡིག་གཉིས་གསུམ་ཅིག་དཔེ་མཚོན་འདུག་དཔེར་ན་ང་ཚོའི་ད་ལྟ་ཧི་བྷུ་རུ་ཡོད་བ། ཇུའུ་ཁོང་ཚོའི་གི་སྐད་ཅིག་ཡོད་རེད་བ། རྦད་དེ་ད་ལྟ་ད་སྔོན་མ་རྦད་མེད་པ་ཆགས་འདུག་ཨ། ལ་ཏིན་ནང་བཞིན་བྱས་བྱས་རྦད་མེད་པ་ཆགས་དུས་ད་ད་ལྟ་གཞི་ནས་ཁ་སང་ད་ང་86 87ལ་ཡིན་པ་ཡོད་ཨི་ཟི་རལ་ལ་ཅིག་བཅར་ཡ་གོ་སྐབས་རག་བྱུང་། དེ་དུས་ང་ཧི་བྷུ་རུ་ཡུ་ནི་ཝར་སི་ཊི་དེ་ཕྱིན་པ་ཡིན། ཇེ་རུ་སི་ལམ་ལ་ཡོད་རེད། དེ་དུས་ཁོང་ཚོས་ཟེར་གྱི་འདུག་ད་ང་ཚོ་ཚན་རིག་དང་ཨང་རྩིས་དང་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་པ་འདི་རེད་ཤག་དེ་འདྲས་ཀྱི་ཐོག་ལ་ཚུར་བསྒྱུར་ཡོང་དུས་ཙམ་པ་དཀའ་ལས་ཞེ་པོ་འདུག་ཟེར་ཏག་ཏག་ཅིག་ཡིན་ན་ཡང་ང་ཚོ་འབད་བརྩོན་བྱེད་བསྡད་ཀྱི་ཡོད། བྱས་ཙང་ཡུ་ནི་ཝར་སི་ཊི་ནང་ལ་ཡ་དེ་དུས་ཁོང་ཚོའི་ཌི་པར་མེན་ཊི་ཟེར་དགོས་རེད། སྡེ་ཚན་མང་ཆེ་བ་ད་ང་ཚོ་བཙུགས་ཐུབ་པ་འདྲ་པོ་དེ་འདྲས་ཡོད་ཟེར་ལབ་ཀྱི། བྱེད་དུས་ད་ཁོང་ཚོའི་བཟོ་འདྲ་འདི་སྐད་ཡིག་རྦད་མེད་པ་ཆགས་པ་ཡིན་ན་ཡང་ཚུར་བླངས་ཐུབ་ཀྱི་འདུག་ཨ། ད་ལྟ་ང་ཚོ་ད་ལྟ་འདི་འདྲའི་ཁོ་རང་ཉེན་ཁ་ད་ཉིན་ཞུས་པ་ནང་བཞིན་ང་ཚོ་ད་ལྟ་ཉེན་ཁའི་གི་རང་བཞིན་ལ་ཡོད་རེད་མ་གཏོགས་ད་ལྟ་ཉེན་ཁ་ཅན་ལ་ད་དེ་ག་ཚོད་སླེབས་ཀྱི་མི་འདུག་ད་ཡིན་ན་ཡང་ཁྱིམ་ཚང་རེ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 ་གི་བསམ་བློ་བཏང་པ་ཡིན་ན་ང་ཚོ་ཤར་ནུབ་ཕྱོགས་ག་བ་ཡོད་ན་བོད་གཞིས་བྱེས་གཉིས་ག་བ་ཡོད་པ་ཡིན་ན་ཡང་སོ་སོ་སོ་ཁྱིམ་ཚང་ལ་བསམ་བློ་བཏང་བྱས་ཅིག་བལྟས་པ་ཡིན་ན་ཨ་ནི་གནས་སྟངས་སོ་སོ་སོ་ཁྱིམ་ཚང་ཐོག་ནས་ག་བ་སླེབས་ཀྱི་འདུག་ཅིག་ང་ཚོ་དཔེ་བཞག་ཆོག་གི་རེད། བསམ་བློ་ཅིག་བཏང་ཆོག་གི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ད་དེ་ལ་ཡ་ཉེན་ཚབས་ལ་ཡ་ད་ཉེན་ཁ་ནས་སྐྱོབ་ཡ་ང་ཚོ་ག་རེ་ཞུ་ཡ་འདུག་ཟེར་ན། འོ་ད་དང་པོ་དེ་ཉེན་ཁ་ཡོད་པའི་གི་ར་སྤྲོད་དེ་ཤེས་ཐུབ་དགོས་འདུག་བྱས་ཙང་ང་ཚོས་ད་ཉེན་ཁ་ཡོད་པ་ཅིག་ད་མང་ཚོགས་ནང་ལ་ཡ་ད་ད་མ་གཞི་ག་བ་ཡིན་ས་ལས་ང་ཚོ་སློབ་གྲྭ་ཚོ་ཡིན་པ་ཡིན་ན་དཔེར་ན་རྒན་ལགས་ཀྱིས་ད་ཝ་ར་ཎ་སི་ནས་དཔེ་ཡང་སེ་ཡང་སེ་དེ་འདྲ་ཞུས་ནས་བོད་སྐད་ཀྱི་སྐོར་ལ་ཡ་བོད་པའི་སྐད་ཡིག་སྐོར་ལ་ཡ་བཀའ་སློབ་ཞུ་གི་ཡོད་རེད། དེ་དང་འདྲ་བར་ང་ཚོ་ཕར་ཚུར་ག་པར་འགྲོ་བ་ཡིན་ན་ཡང་ལས་འགུལ་གཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་ད་ད་རེས་འདིའི་བཟོ་འདྲ་དེ་འདྲ་ཡིན་ན་དེའི་ཐོག་འདི་འདྲའི་ཐོག་ལ་ཞེ་དྲག་གི་ཤུགས་སྣོན་ཐེབས་ཆེན་པོ་དེ་ཆགས་ཀྱི་རེད་བསམ་གྱི་འདུག་བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ང་ཚོ་གཅིག་ཚོར་བ་སྤེལ་བྱས་མང་ཚོགས་ནང་ལ་ཡ་ཚོར་བ་ག་འདྲས་སྤེལ་དགོས་འདུག་ཟེར་གཅིག་རེད་ཤག་དེ་ནས་གཅིག་ང་རང་ཚོ་སྐད་ཡིག་རང་གི་ཐོག་ནས་ད་སློབ་གསོ་སྤྲད་ཡས་སྦྱོང་བརྡར་སྤྲད་ཡས་གཉིས་པ་དེ་ཆགས་ཀྱི་འདུག་གསུམ་པ་དེ་སྐད་ཡིག་དེ་དེང་རབས་ཅན་ལ་ཕར་བསྒྱུར་ཐུབ་ཡས་ཀྱི་དེ་ཆགས་ཀྱི་འདུག་དེ་ནས་ལས་འགུལ་འདྲ་མི་འདྲ་སྤེལ་ཐུབ་ཡས་ཅིག་ཡོད་རེད་བ། ད་དཔེར་ན་ང་ཚོ་གལ་ཆེ་དཔེར་ན་དང་པོ་དེ་ཆ་བཞག་ན་ང་ཚོ་ཚོར་བ་ག་འདྲས་སྤེལ་འདུག་ཟེར་ན་ད་འདི་ང་རའི་བསམ་ཚུལ་ཡིན་ད། ང་རའི་བསམ་ཚུལ་ངོས་རྐྱང་ནས་བྱས་པ་ཡིན་ན་ད་ད་ལོ་ང་ཚོ་འཛིན་གྲྭ་10པའི་སྤུ་གུ་ཚོ་ལ་ཡ་ཨ་ནི་ཟབ་སྦྱོང་ཅིག་འགོ་ཁྲིད་ཀྱི་ཟབ་སྦྱོང་ཅིག་ཚུགས་པ་རེད། དེ་དུས་ངས་སྤུ་གུ་ཚོ་ལ་ཡ་ད་མཐའ་མ་གི་སྡོམ་དེ་ལ་ཡ་ད་ད་ལོ་ང་ཚོ་2016ལོ་གི་དམ་བཅའ་དེ་ད་ང་ཚོ་གཅིག་བཞག་དགོས་རེད། ཕྱི་རྒྱལ་མི་དེ་ཚོ་ཡིན་ན་New Year Resolution ཟེར་གྱི་བཞག་གི་ཡོད། ད་ང་ཚོ་ད་ལོ་ང་ཚོ་བོད་པའི་སྐད་གཙང་མ་རྒྱག་གི་ཡིན་ད་ཟེར་གྱི་དེ་ང་ཚོ་དམ་བཅའ་བཞག་གི་ཡིན་ད། ཁྱེད་ཚོ་འདི་མོས་མཐུན་ཡོད་པས་ལབ། ཡོད་ཟེར་ཚང་མས་ལག་པ་བརྐྱངས་སོང་། བྱེད་དུས་ཙམ་པ་ད་འདི་འདྲ་བོ་འདི་འདྲས་ང་ཚོ་ག་ལེ་ག་ལེ་ལ་ཡ་ནང་མི་སོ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 ་ཡང་ན་ཡང་ཅིག་སྡེ་ཚན་འདྲ་མི་འདྲ་འདི་འདྲས་ཅིག་གཞིས་ཆགས་སོ་སོའི་ནང་འདི་འདྲས་ལ་ང་ཚོ་དམ་བཅའ་འདྲ་བོ་བཞག་བྱས་ལས་འགུལ་སྤེལ་ཡ་འདྲ་བོ་འདི་འདྲས་ག་རེ་བྱས་འདུག་མི་འདུག་དེ་ཡང་ང་རའི་ཉམས་མྱོང་གི་ཐོག་ནས་ཞུས་ཡིན། ག་ཚོད་ང་2008་9དེ་བ་ཨ་རིར་ཡོད་རེད་བ། 2009ཡིན་པ་ཡོད། བརྒྱད་ཀྱི་ད་ང་ཚོ་ཅིག་གི་ཞི་རྒོལ་ཆེན་པོ་དེའི་གི་རྗེས་འབྲེལ་གྱི་བོད་ནང་ནས་དངོས་གནས་དྲང་གནས་ཀྱི་ད་ལྟ་ལྷག་དཀར་གྱི་དུས་ཆེན་དང་དེ་ཚོ་སྐོར་ལ་ཡ་ཨ་ནི་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་ད་དེ་ཚོ་སྐོར་ལ་ཡ་བརྡ་འཕྲིན་དེ་ཚོ་ནང་ནས་དཔེ་མང་པོ་ལན་སླེབས་སོང་། དངོས་གནས་དྲང་གནས་ང་ནི་ང་རང་དེ་དུས་ང་ལས་ཀ་གང་ཡང་ཡོད་མ་རེད་དེ་སེམས་པའི་ནང་ལ་ཡ་ད་དེ་དངོས་གནས་དྲང་གནས་མ་བཟོད་པ་ཞིག་རེད་ཤག་བསམ་བྱས། དེ་དུས་ཨ་ནི་ང་ཚོ་མཛད་སྒོ་ཅིག་སྐབས་ལ་ཀ་ལི་ཧྥོར་ནི་ཡ་ལ་ཡོད་རེད། ཨ་ནི་མི་སོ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 འི་ཁྱིམ་ཚང་སོ་སོའི་གི་ད་དམ་བཅའ་ལེན་དགོས་འདུག་ངས་དམ་བཅའ་འདི་བཞག་རེད། ད་ནང་མི་ནང་ལ་ཡ་ང་ཚོ་ནང་མི་སྐད་དང་བོད་སྐད་ནང་རྒྱག་ཡ་ཡིན་ད། ད་དངོས་གནས་བྱས་ན་བོད་པའི་ཁྱིམ་ཚང་ནང་ལ་བོད་སྐད་རྒྱག་ཡ་ཡིན་ལབ་ན་ཧ་ལས་ཞུ་མཁན་མ་རེད་བ། ད་ང་ཚོ་འདི་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། བྱེད་དུས་ཙམ་པ་ལ་ཡ་ཨ་ནི་བོད་སྐད་ནང་ལ་ཡ་ཕར་ཚུར་སྐད་ཆ་བཤད་ཡིན། ཨ་ནི་བུ་མོ་ཆུང་ཤོས་དེ་སྐད་དཀའ་ངལ་ཏོག་ཙམ་ཡོད་ད་ཁྱེད་རང་མ་ཤེས་ན་ཨིན་ཇི་ནང་རྒྱབ་ཤོག་ངས་གང་བཤད་པ་དེ་བོད་སྐད་ནང་ལ་ཕར་འགྲེལ་བཤད་ཞུ་དགོས་ཟེར་བྱས་ཙང་དེ་འདྲའི་རབས་དེ་འདྲའི་ད་ང་ཚོ་ཁྱིམ་ཚང་གི་དམ་བཅའ་དེ་འདྲའི་བཞག་ཡིན། Family Pledge འདྲ་བ། འོ་དེ་འདྲའི་བཟོ་འདྲ་དེ་འདྲའི་ཡང་ག་རེ་གནང་ཡས་འདུག་དེ་ནས་ང་ཚོ་གཅིག་ད་གཞོན་ནུ་ཡོད་རེད། བུད་མེད་ཚོགས་པ་ཡོད་རེད། དེ་མ་ཡིན་པའི་ད་ག་འདྲ་སྒྲིག་འཛུགས་འདྲ་མི་འདྲ་དེ་འདྲའི་མང་པོ་ཡོད་རེད། དེ་ཚོའི་ཐོག་ནས་ཡང་གཅིག་གི་ལས་འགུལ་དེ་འདྲའི་ང་རང་ཚོ་ནང་ཁུལ་ལ་ཡ་གཅིག་གི་ཚོགས་པ་སྐྱིད་སྡུག་ཁག་གི་དེ་འདྲའི་གལ་ཆེན་པོ་ཡིན་པ་དེ་ཚོ་ད་དེ་ཚོ་ང་རང་ཚོ་ང་རང་ཚོ་བྱེད་ཐུབ་ཡས་དེ་འདྲ་རེད་དོ། བྱེད་དུས་ག་རེ་བྱེད་ཡས་དོ་སྤེལ་ཡས་དེ་འདྲ་མེད་འགྲོ། དེ་ད་གསར་འཕྲིན་ཁག་ཡོད་རེད། སྐད་འཕྲིན་ཡོད་རེད། བརྙན་འཕྲིན་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་དངོས་གནས་ཞེ་དྲག་ཕན་ཐོགས་ཆེན་པོ་གནང་གི་འདུག་བསམ་གྱི་འདུག་འདི་ག་ལ་དཔེ་གལ་ཆེན་པོ་ཁོང་ཚོས་ཞབས་འདེགས་མ་སོང་ན་ཐུག་གི་འདུག་ད་ང་ཚོ་དཀའ་ངལ་འདྲ་བོ་གཅིག་ལ་ཡ་ང་ཚོ་བོད་པའི་གི་རང་བཞིན་འདྲ་བོ་དེ་ལ་ཡ་རྙོག་དྲ་འདྲ་བོ་གཅིག་ཡོད་ན་ནི་ཁོ་ག་བ་ཡིན་ས་འཚོལ་ག་ཕྱིན་བྱས་གནས་ཚུལ་འདྲ་བོ་གཅིག་སྒྲུག་ཡས་ཀློག་ཡས་ཐབས་ཤེས་བྱེད་ཀྱི་འདུག་ཨ། གཞན་པ་དེ་འདྲ་དངོས་གནས་དྲང་གནས་ཀྱི་དཔེ་དེ་ལེགས་བཤད་ཀྱི་གཏམ་འདྲ་དཔེ་མེད་པ་ཞིག་ཡོད་ན་ཡང་ཞེ་དྲག་དོ་སྣང་མི་འདུག་ཨ། བྱས་ད་ང་ཚོ་ཏོག་ཙམ་ཀློག་ཡས་ཀྱི་གོམས་གཤིས་དེ་ད་ང་ཚོ་རྒན་པ་ལ་ཞེ་དྲག་ཞེ་དྲག་གསོ་ཐུབ་མི་འདུག་སློབ་གྲྭའི་སྤུ་གུའི་ནང་ནས་ཏོག་ཙམ་ཡང་གཅིག་གི་ཀློག་ཡས་ཀྱི་བྱིས་པའི་ཀློག་རྩལ་ལ་སོགས་པ་དེ་འདྲས་ཀྱི་ད་འཆར་གཞི་དེ་ཚོ་ཕུགས་རྒྱང་རིང་པོ་འདྲ་བོ་ཅིག་བསམ་བློ་བཏང་གི་ཡོད་རེད། དེ་འདྲ་བོ་ཅིག་བྱུང་ཐུབ་ན་བསམ་པ་འདྲ་བོ་དེ་འདྲས། ད་དེའི་བཟོ་འདྲ་དེ་ཚོ་ད་ལྟ་ཁོ་རང་ཚོ་ལ་དངོས་གནས་དྲང་གནས་ད་ལྟ་སྐད་དེ་གསར་ཤོག་གསར་དེབ་དེ་འདྲ་མི་འདྲ་མང་པོ་བཏོན་གནང་གི་འདུག་དེང་སང་ད་སྔོན་མ་ལ་མ་འདྲ་བ་གསར་འཕྲིན་སྐད་འཕྲིན་རླུང་འཕྲིན་དེ་འདྲ་དཔེ་མང་པོ་ཡོད་རེད་བ། དེ་ཚོ་རྣམ་པ་ཚོས་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་གནང་གི་འདུག་ལ། དེའི་གྲས་དེ་ག་ཚོ་གང་ཐུབ་ཐུབ་བྱེད་དགོས་འདུག་བསམ་གྱི་འདུག་དེ་ནས་ང་ཚོ་གཅིག་གི་ག་རེ་ཟེར་ད་ལྟ་ལས་འགུལ་ནང་ལ་ཡ་དཔེར་ན། ཟླ་ཉིན་ང་ཚོ་ཡིན་པ་ཡོད་ད་དགེ་བཤེས་ལགས་མཉམ་དུ་ཡོད་རེད། ཡི་གེ་ད་མེག་ལོ་གངས་ཅན་ལ་ཡ་ཕ་སྐད་གཙང་མའི་ཇ་ཁང་ཟེར་བྱས་ཁོང་ཚོས་དེ་འདྲས་ཀྱི་ལས་འགུལ་གྲུབ་ཅིག་དེའི་ནང་ལ་སྐད་འདྲེས་འདྲེས་རྐྱང་བཏང་པ་ཡིན་ན། དེ་ལ་ཡ་ཇ་དེ་འདྲ་ཕར་ཚུར་བཏང་རེས་ཟེར་ཡ་ར་བ་དེ་འདྲས། ད་ད་ག་ནང་བཞིན་དཔེར་ན་ང་ཚོ་རྒན་ལགས་ཀྱིས་ད་ལྷག་པ་ཚེ་རིང་ལགས་ག་དུས་ཡིན་ནའི་བ་ད་དེ་ལྷོ་དེ་ཝ་ར་ཎ་སི་ཡོད་རེད་དེ། དཔེ་དེ་ཕེབས་ཤོག་ཞེས་ཀྱི་ཕེབས་རོགས་བྱེད་ལབ་ན་དཔེ་དེ་ཕེབས་ཆོག་ཆོག་རེད། ད་ག་དུས་ནས་གནང་གི་རེད་དངོས་གནས། ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་དང་དེ་བ་ལ་ཕར་ཚུར་ཕེབས་ཡས་ཀྱི་ཅིག་བཏང་གནང་ཡས་ཀྱི་གྲ་སྒྲིག་ཅིག་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་དཔེར་ན་ད་ལྟ་དེ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་དེར་དེ་འདྲས་ཀྱི་ད་དངོས་གནས་དྲང་གནས་དེ་དེབ་དེ་གཟིགས་པ་ཡིན་ན་བོད་ནང་ལ་ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད་དེ། ཡིན་ན་ཡང་བོད་ནང་ལ་ཡ་དངོས་གནས་དྲང་གནས་ཁོ་རང་གི་འགན་ཁུར་ཅིག་བཞེས་བྱས་ཨ་ནི་དགེ་རྒན་རྣམ་པ་ཚོ་ལ་ཡ་ཡ་མར་མར་ཕེབས་བྱས་དངོས་གནས་དྲང་གནས་སྐད་ཡིག་གི་གལ་ཆེ་ཆུང་དང་སློབ་གསོའི་ལས་འགན་དང་དེ་ཚོ་ལ་ཞེ་པོ་ཅིག་གི་ཁུར་གནང་བྱས་འདི་གནང་གི་འདུག་ད་ང་ཚོ་བྱུང་ན་རིམ་པས་རིམ་པས་ཀྱི་དེ་འདྲས་ཀྱི་ཕྱག་ལས་གནང་མཁན་ཚོ་ལ་ཡ་ཡང་ཅིག་ང་ཚོས་ག་རེ་ཅིག་གཟེངས་བསྟོད་འདྲ་བོ་དེ་འདྲས་ཆེ་བསྟོད་འདྲ་བོ་དེ་འདྲས་ད་ག་རེ་ག་རེ་ཕུལ་ཡ་ཡོད་འགྲོ་མེད་འགྲོ་རེད་བ། དེ་འདྲས་བཟོ་འདྲ་བོ་དེ་འདྲས་ད་ཅིག་ང་ཚོས་གང་ལྟར་ལས་འགུལ་ཅིག་གི་དེ་འདྲས་ད་ལྟ་དེ་ཅིག་འདུག་ང་ད་ཟླ་ཉིན་རེད། ང་མ་གི་བ་ལ་ཀོ་པི་ལ་ཡ་ད་ལྟ་སྦེང་ལོར་ལ་ཡ་མཐོ་རིམ་སློབ་གྲྭ་སྤུ་གུ་ཚོ་ཚོགས་པའི་སྐབས་ལ་ཡ་དེ་དུས་ཁོང་ཚོ་ཡང་ཕ་སྐད་གཙང་མའི་གི་ཚོགས་སྡེ་ཅིག་སྒྲིག་འཛུགས་ཅིག་ཡོད་གསུང་གི། ཨོ་དེ་དུས་སྐུ་ཞབས་ཅིག་ང་མཇལ་སོང་། དེ་མཐོ་རིམ་སློབ་གྲྭའི་ནང་ཁོངས་ནས་རེད་ཤག་དེ་འདྲའི་བཟོ་འདྲ་དེ་འདྲ་ཡོད་པ་ཡིན་ན་སྒྲིག་འཛུགས་དེ་ཚོ་ཏོག་ཙམ་ཕར་ཅིག་ག་རེ་ཟེར་རེད། ལས་འགུལ་དེ་ཚོ་ཤུགས་ཆེ་རུ་བཏང་ཡའི་ཐོག་ལ་ཡང་ག་རེ་ཅིག་དང་འཆར་གཞི་དེ་འདྲའི་ཡག་པོ་དེ་འདྲ་ཡོད་ན་སྒྲིག་འཛུགས་ཐོག་ནས་ཡིན་ན་ཡང་ངེས་པར་དུ་ཡང་དཔལ་འབྱོར་གྱི་མཐུན་འགྱུར་ཞུ་དགོས་རེད་བསམ་གྱི་འདུག་ད་ཡིན་ན་འཆར་གཞི་དང་དེ་ཚོ་སྤྲད་དགོས་ཡང་ཅིག་གི་ཚད་ལྡན་དང་ཇེ་འགྲོ་དགོས་ཀྱི་རེད་བ། འོ་དེ་འདྲས་ཀྱི་ད་ཅིག་གནང་དགོས་ཡ་ཅིག་མཐོང་གི་འདུག་རེད་བ། ད་དེ་ང་ཚོ་དམངས་ཀྱི་ཐོག་ནས་སྤྱི་ཚོགས་རང་ནང་ནས་འགན་འཁུར་སྒྲུབ་བྱེད་སྟངས་འདྲ་བོ་དེ་འདྲས་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་དེ་ནས་ང་རང་ཚོ་འཛིན་སྐྱོང་གི་ཐོག་ནས་ཅིག་ཡང་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་ད་དེ་ཚོ་སྒང་ལ་ད་གང་བྱུང་ཅིག་བྱས་ད་བྱེད་བཞིན་པ་འདྲ་བོ་ཞིག་རེད་ཤག་དཔེར་ན་86ནས་བྱས་བྱས་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་བྱས་བྱས་སློབ་གྲྭའི་ནང་ལ་ཡ་ད་ཕ་སྐད་བརྒྱུད་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་འགོ་ཞིག་ཚུགས་པ་རེད། ད་2005-6ནས་བྱས་བྱས་ཤེས་ཡོན་སྲིད་བྱུས། ད་ད་ལོ་ནས་བྱས་བྱས་སློབ་གྲྭ་ཡོངས་རྫོགས་ད་བོད་སློབ་འཛིན་སྐྱོང་ཚོགས་པ་ལ་ཁེལ་གྱི་ཡོད་མ་རེད་མ་གཏོགས་སློབ་གྲྭ་ཡོངས་རྫོགས་ནང་ལ་ང་ཚོས་ཤེས་ཡོན་སྲིད་བྱུས་ལག་ལེན་ཅིག་བསྟར་གྱི་ཡོད་རེད། ད་དེའི་དུས་ཚོད་དེ་ཚོ་ད་གཅིག་གི་དམིགས་ཡུལ་དེའི་སྒང་ལ་ཡ་ཤུགས་ཆེན་པོ་ཕན་བསྡད་ཀྱི་ཡོད་རེད། དེ་ནས་ད་གལ་ཆེ་སློབ་གྲྭའི་ནང་འདྲ་བོ་ཅིག་ན་བོད་ཡིག་སློབ་ཁྲིད་བྱེད་སྟངས་དེ་ད་སློབ་ཁྲིད་བྱེད་སྟངས་སྒང་ལ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་འདྲ་བོ་དང་། ད་དེ་ཚོ་ང་ཚོ་གཅིག་གི་དེ་ལ་དཔག་པའི་ཟབ་སྦྱོང་སྤྲོད་སྟངས་འདྲ་བོ་དེ་ཚོ་ད་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ནས་ད་གལ་ཆེ་ཤོས་དེ་ལ་སློབ་གྲྭ་ནང་ལ་ཡང་ཡིན་པ་ཡིན་ན་སྤུ་གུ་ཚོ་ལ་ཡང་སྒྲུང་དེབ་ལ་སོགས་པ་གང་ལྟར་ཅིག་སྤུ་གུའི་བློ་དང་འཚམ་པའི་གི་ལྟ་དེབ་ཀློག་དེབ་དེ་འདྲ་ཞེ་དྲག་མི་འདུག་དེ་ཉུང་དྲགས་པའི་སྐྱོན་ཅིག་ད་ང་ཚོ་མཐོང་བསྡད་ཀྱི་འདུག་དེ་འདྲའི་ཐོག་ལ་ད་ཤེས་རིག་གི་ད་ལྟ་འགན་འདྲ་བོ་ཅིག་ཐུགས་ཁུར་འདྲ་བོ་ཅིག་བཞེས་བསྡད་ཀྱི་ཡོད་རེད། གང་མང་མང་ཅིག་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། དཔེ་མདོར་ན་ཕར་བཞག་བྱས་ཤེས་རིག་ལས་ཁུངས་རང་ནང་ལ་ཡིན་པ་ཡིན་ན་ཡང་ང་ཚོ་ལས་བྱེད་ཕལ་ཆེར་40%་50ཅིག་ད་གང་ལྟར་བོད་པའི་སྐད་ཡིག་དང་བོད་པའི་སློབ་གསོ་དང་འབྲེལ་བ་ཡོད་པའི་གི་ལས་དོན་སྒང་ལ་ཡང་བྱེད་བཞིན་པ་རེད་ཤག་དཔེར་ན་ཅིག་ཤེས་ཡོན་ལྷན་ཚོགས་ཡོད་རེད། སྲོལ་རྒྱུན་གྱི་སྡེ་ཚན་ཡོད་རེད། ད་ག་རྩོམ་སྒྲིག་དང་ཐ་སྙད་ཀྱི་སྡེ་ཚན་ཡོད་རེད། ཅིག་སྡེ་ཚན་ཆེ་ཁག་གསུམ་དེ་སྒང་ལ་བྱེད་དུས་ཙམ་པ་ད་ཅིག་གི་ད་དེའི་གི་སྙོབ་ཀྱི་ཡོད་རེད་པས། ཐུབ་ཀྱི་ཡོད་རེད་པས། དཀའ་ངལ་མེད་པ་བཟོ་ཐུབ་པ་ཟེར་ན་ད་དེ་མ་རེད། ཐུབ་ཀྱི་མི་འདུག་ད་ལྟ་ཡང་དེ་སྒང་ལ་ཤུགས་རྒྱག་དགོས་ཡོད་རེད། རྒྱག་དགོས་ཀྱི་ཡོད་རེད། ཡིན་ན་ཡང་དེའི་སྒང་ལ་ཡང་རྩ་ནས་བསམ་བློ་མ་བཏང་པ་རེད་འདོད་ཟེར་ན་དེ་འདྲ་རེད་མི་འདུག་ བྱེད་ཕྱོགས་དེ་འདྲ་འདྲ་ཅིག་བྱུང་ན་བསམ་བྱུང་། ད་གསུམ་པ་དེ་ང་ཚོ་སྐད་ཡིག་དེང་རབས་ཅན་དུ་བསྒྱུར་དགོས་འདུག་ཟེར་དེ་རེད། དེ་སྐད་ཡིག་དེང་རབས་ཅན་དུ་བསྒྱུར་དགོས་འདུག་ཟེར་སྒང་ལ་ཡ་ད་དེ་ཤ་ཏོག་ཙམ་འགྱུར་བ་འདྲ་ཞིག་འགྲོ་བསྡད་ཀྱི་འདུག་ད་འདི་ཡང་ཁོ་ཟེར་ཕྱོགས་སྣ་ཚོགས་འདྲ་ཞིག་འདུག་ད་ཁ་ཤས་ཀྱིས་དགེ་རྒན་ནང་ལ་ཡིན་ད་འདི་བསླབ་སྟངས་འདི་ལས་སླ་པོ་ཞེ་པོ་ཞིག་བཏང་པ་ཡིན་ན། ལས་སླ་པོ་ཞེ་པོ་བཏང་ན་ཨ་ནི་བོད་པའི་སྐད་ཡིག་ཅབ་ཆུང་ཆུང་ཆགས་ཀྱི་རེད་ཟེར་འདྲ་བོ་དང་། དེ་འདྲའི་ཁོ་རང་ཡང་ཅིག་གསུང་ཡས་དང་དགོངས་པ་བཞེས་སྟངས་ཅིག་ཡོང་གི་འདུག་ཡིན་ན་ཡང་ད་ང་ཚོས་ད་ལྟ་ང་རས་ཅིག་ཞུ་བསྡད་ཡ་དེ་ལ་ཡ། ཅིག་ཐ་སྙད་གསར་པའི་རིགས་དེ་རེད་བ། ཅིག་དེང་སང་རྒྱུན་བཀོལ་གྱི་ལྷག་པར་དུ་ཐ་སྙད་གསར་པ་རིགས་དེ་ད་ང་ཚོ་འཕྲལ་འཕྲལ་འཕྲལ་ལ་ཡ་མ་ཅིག་གི་བསྒྱུར་བྱས་མ་བེད་སྤྱོད་ནང་སླེབས་ཐུབ་པ་དེ་ད་ཏན་ཏན་བྱེད་དགོས་འདུག་ད་དེའི་ཐོག་ལ་ད་ལྟ་རྩོམ་སྒྲིག་རེད། ད་ག་ནང་བཞིན་ད་ལྟ་དེ་ང་ཚོ་ཅིག་ཚིག་མཛོད་ཡོད་རེད། ད་ག་ནང་བཞིན་ད་ལྟ་དགེ་བཤེས་སྨོན་ལམ་ལགས་ཀྱིས་ད་ལྟ་ཅིག་ཨེན་སའི་ཀློ་པི་ཌི་ཡ་ཅིག་གསར་པ་ཅིག་བཟོ་གནང་གི་ཡོད་རེད། དེ་ཚོ་དང་དེ་ནས་ད་ལྟ་ཤེས་རིག་ལས་ཁུངས་རང་ནས་ད་ལྟ་ཐ་སྙད་སྡེ་ཚན་ཡོད་རེད། ད་ང་ཚོ་དེ་ཚོ་ག་ཚོད་སྙོབ་ཀྱི་ཡོད་འགྲོ། ཡང་སྤྱིར་བཏང་ཚོགས་པ་གཞན་པ་ཚོ་གིས་དེ་འདྲའི་བོད་གཞིས་བྱེས་གཉིས་ཀ་ནང་ལ་ཡང་དེ་འདྲའི་ལས་འགུལ་གནང་བསྡད་མཁན་དེ་འདྲ་འདུག་ད་ང་ཚོ་དེ་ང་ཚོ་སྐད་ཡིག་དེ་དེང་རབས་ཅན་ལ་བསྒྱུར་ཡས་ཟེར་དེ་ང་ཚོ་བེད་སྤྱོད་བཏང་དུས་ཙམ་པ་ལ་ཡ་ཡང་སེ་ཡང་སེ་ད་ང་རང་བོད་སྐད་རང་ཐོག་ནས་མིང་ཅིག་བེད་སྤྱོད་བཏང་ཡས་ཅིག་ང་ཚོ་བཟོ་མ་ཐུབ་པ་ཡིན་ན་ང་ཏོག་ཙམ་ཁག་པོ་ཞིག་ས་རེད། ག་གོ་བེད་སྤྱོད་བཏང་ཅིག་ལབ་ནས་ལབ་དགོས་ཀྱི་ཡོད་རེད། རེད་བ། ལབ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ཁོ་ལ་ཡ་བོད་པའི་ཚིག་ཅིག་མེད་ན་ད་ཚིག་གང་ཡོད་པ་དེ་ང་ཚོ་བེད་སྤྱོད་མ་བཏང་ཀ་མེད་རོ། དེ་འདྲའི་གི་བཟོ་འདྲ་ལ་ཡ་ད་ད་ལྟ་མི་སྒྲིག་འཛུགས་ནས་ཏན་ཏན་དེ་ཚོ་འདྲ་ཏན་ཏན་འགན་འཁྱེར་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་འཁྱེར་ད་འཁྱེར་བསྡད་ཀྱི་ཡོད་རེད། ད་དེ་ཚོ་ད་དུང་ལས་ཤུགས་ཆུང་རུ་ཐུབ་ག་རེ་བཏང་ཡས་འདུག་འོ་དེ་འདྲའི་བཟོ་འདྲ་དེ་འདྲའི་འདུག་བྱེད་དུས་ཙམ་པ་ད་ད་ལྟ་དུས་ཚོད་སྐད་ཆ་ནས་དེ་རྫོགས་འགྲོ་བྱེད་ཀྱི་འདུག་བྱས་ཙང་ངས་ད་ལྟ་རྡོག་རྡོག་ཞུ་ཡས་དེ་ལ་ཡ་ད་ད་གིན་མ་གཞི་དེ་ཚོ་གྲས་ལ་ད་རེས་དེ་གཙོ་བོ་མཁས་དབང་རྣམ་པ་ཚོ་ཡོད་ཙང་ངས་ཞུ་དགོས་ཡ་གང་ཡང་མཐོང་གི་མི་འདུག་སྟེ། བོད་པའི་སྐད་ཡིག་དེ་རེད་བ། ང་སློབ་གྲྭ་ཁག་ནང་དང་གཞིས་ཆགས་ནང་ལ་ཡིན་ན་ཡང་ཞུ་གི་ཡོད། ཆོས་ཀྱི་ཐོག་ལ་ནང་ཆོས་ཀྱི་ཐོག་ལ་ང་སེམས་ཁྲལ་ཞེ་དྲག་མི་འདུག་དངོས་གནས་ད་ང་ཚོ་ཅིག་ཕྱི་རྒྱལ་རྩ་ནས་ཞུ་དགོས་ཐུག་ན་ཡང་ནང་ཆོས་དེ་བསྡད་བསྡད་ཀྱི་རེད་བ། འཛམ་བུ་གླིང་ནང་ལ་བསྡད་བསྡད་ཀྱི་རེད་བ། ད་བོད་པའི་རྩ་ནས་མེད་པ་ཆགས་འགྲོ་གི་རེད། དེ་ཡིན་ན་ཡང་ཕྱི་རྒྱལ་ནང་ལ་ཡང་དེ་ཐོག་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་སྐད་ཡིག་དེ་བོད་པའི་སྐད་ཡིག་དེ་ཕྱི་རྒྱལ་ཚོ་གིས་ཞེ་པོ་ཞེ་པོ་སྦྱང་གི་མི་འདུག་སྦྱང་མཁན་ད་ཡོད་ད་ཡོད་རེད། ཁོ་རང་ཚོ་སྐད་ཐོག་ནས་ཆོས་སྦྱང་གི་འདུག་མ་གཏོགས་ང་ཚོའི་བོད་པའི་སྐད་ཡིག་ཐོག་ནས་ནང་པའི་ཆོས་དེ་སྦྱང་མཁན་དེ་ག་ཚོད་མང་པོ་གང་ཡང་མི་འདུག་ནང་པའི་ཆོས་དེ་བདག་པོ་ནང་པའི་སྐད་ཡིག་དེ་བདག་པོ་རྒྱག་མཁན་དེ་ང་རང་ཚོ་རྒྱག་དགོས་འདུག་མ་གཏོགས་གཞན་པ་མི་འདུག་ད། བྱེད་དུས་དེ་འདྲའི་གི་ཆ་ནས་ང་ཚོ་སྐད་ཡིག་དེ་ད་སྐད་ཡིག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་དེ་ད་ཅི་གོང་དུ་མི་རིགས་དང་གཅིག་བྱས། ད་དེ་ནས་སྐུ་མདུན་གསུང་ཡས་དེ་རེད། དངོས་གནས་དྲང་གནས་ཀྱི་ད་ཅིག་གི་མཐར་དཔེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་མ་ཐོབ་ཀྱི་བར་ལ་ཡ་ད་ལམ་ཁ་མ་སོང་ན་ཡོད་བསྡད་པ་དེ་བོད་པའི་སྐད་ཡིག་ལ་ཡ་ཡོད་རེད། ཟེར། ད་འདི་ཆོས་འདི་ད་དེང་སང་ཕེབས་ཏེ་ཚན་རིག་དང་བཅས་པའི་ཚན་རིག་པ་དང་བཅས་པའི་ཚང་མས་ཀྱི་ད་དོ་སྣང་བྱེད་ཅིག་ཆགས་ཡོང་ཡས་དེ་རེད་བ། དེ་ང་ཚོའི་སྐད་ཡིག་སྒང་ལ་ཡ་དེ་ཡོད་བསྡད་པ་འདི་གནས་ས་དེ་སྐད་ཡིག་དེ་སྒང་ལ་གནས་ཀྱི་འདུག་བ། ཆོས་འདི་གནས་ས་དེ་སྐད་ཡིག་དེ་སྒང་ལ་གནས་བསྡད་ཀྱི་འདུག་བ། བྱེད་དུས་སྐད་ཡིག་འདི་རྩ་བ་འདྲ་པོ་ཅིག་འདི་གནང་དགོས་དུས་ང་ཚོ་དཔེར་ན་ད་ཅིག་གི་ག་རེ་ཟེར་རེད། ང་རང་ཚོས་ཅིག་ཟེར་ན་ཁྱད་ཆོས་དེ་མ་མཐོང་དུས། ནང་པའི་ཆོས་ཀྱི་ཁྱད་ཆོས་དེ་སྔོན་མ་ཕྱི་རྒྱལ་ལ་ཕར་བཤད་མ་ཐུབ་དུས་ཙམ་པ་གཅིག་རེད། ད་ལྟ་ནང་བཞིན་དཔེར་ན་རིགས་ལམ་གྱི་གནས་སྟངས་དེ་ཆ་བཞག་དང་དགོངས་པ་བཞེས་དང་། རྒྱལ་བ་རིན་པོ་ཆེ་གིས་ད་རིགས་ལམ་འདི་ཨ་ནི་དཔེ་དེ་ད་འཛམ་བུ་གླིང་ནང་ལ་ང་ཚོས་ལེགས་སྐྱེས་ཕུལ་ཐུབ་ཡས་ཅིག་སློབ་ཁྲིད་ཀྱི་ཐབས་ལམ་ཆགས་ས་རེད་ཟེར་དུས་ཙང་ཚན་རིག་པ་ཚོས་དེ་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་བྱས་བྱས་དེ་དངོས་གནས་དྲང་གནས་དགེ་རྒན་ཚོ་གིས་ད་དེ་ཞེ་པོ་ཅིག་ཟབ་ཟབ་པ་ཅིག་རེད་ཤག་ཟེར་གྱི། ད་དེ་ག་རེ་ཟེར་ན་ཁྱད་ཆོས་དེ་ང་རང་ཚོ་ཡོད་པ་བྱས་ང་ཚོས་དེ་ཧ་མ་གོ་བ་བྱས་བྱས་ལས་བསྡད་ཀྱི་ཡོད་རེད་བ་ད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་བོད་པའི་ཁྱད་ཆོས་བོད་པའི་སྐད་ཡིག་གི་ཁྱད་ཆོས་དེ་ང་ཚོ་གསལ་པོ་ཅིག་ཕར་སྟོན་ཐུབ་ཡས་དེ་གལ་ཆེན་པོ་རེད་ཤག་ལ། དེ་མཐོང་པའི་ཐོག་ནས་རེད་བ། དེ་ལ་ཡང་ནུས་པ་དེ་ག་ཚོད་ཡོད་བཞག་དུས་དེ་ང་ཚོ་ད་ག་མེད་པ་འགྲོ་ཅིག་འགྲོ་ཡས་འགྲོ་དེ་འདྲ་ལ་ཡང་ད་ང་ཚོ་ཆ་རྐྱེན་འདྲ་ཆ་རྐྱེན་ཟེར་ན་མི་འདུག་ང་ཚོ་སྣང་མེད་དུ་བཞག་པ་ཡིན་ན་ང་རང་ཚོ་དུས་རབས་མི་རབས་དེའི་གི་འགན་ཁུར་མ་འགྲིག་གི་མ་ཚང་གི་འདྲ་པོ་ཅིག་མི་རབས་རྗེས་མ་ལ་ང་ཚོ་ལེགས་སྐྱེས་ཕུལ་ཡ་ཕར་བཞག་ནས་ང་རང་ཚོ་ངོ་ཚ་དགོས་ཡ་དེ་འདྲས། དེ་འདྲས་ད་གང་ཅིའི་ཐད་ནས་བསམ་བློ་བཏང་པ་ཡིན་ན་དེ་འདྲས་རེད་འདུག་ག་ཨ་ནི་ཡང་སོ་སོའི་སྐད་དེ་སྦྱང་ཡས་ལ་ཡ། དངོས་གནས་བྱས་ན་འབད་བརྩོན་བྱས་ན་སྦྱང་ལས་སླ་ཡོད་ས་རེད། ཤེས་པ་ལས་སླ་ཡོད་ས་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འོ་དེ་འདྲས་ཀྱི་བཟོ་འདྲ་ཅིག་གི་ད་ང་ཚོ་ཅིག་ག་རེ་ཟེར་རེད། ཁ་ཤས་ཀྱིས་སྐད་དེ་གི་ཨ་ནི་བེད་སྤྱོད་གང་ཡང་མི་འདུག་སོ་ལྟོ་གོས་ཐོག་ལ་གང་ཡང་ཕན་ཐོགས་ཀྱི་མི་འདུག་ཟེར་དེ་འདྲའི་ཉི་མ་བཤད་བསྡད་དེ་འདྲ་ཡོད་རེད་བ། བྱས་ཙང་ངས་ཉི་མ་ཉི་མ་དུ་འདི་འདྲ་བཤད་ཀྱི་ཡོད། ཉི་མ་ནེ་རུ་དང་སར་དར་པ་ཊེལ་དང་ཁོ་རང་ཚོའི་སྐབས་ལ་ཡ་ཨག་སའི་ཅིན་གྱི་སྐད་ཆ་ཅིག་བྱུང་བ་རེད། ཨག་སའི་ཅིན་ལ་དྭགས་ཀྱི་ཡ་གིའི་ས་མཚམས་མཐོ་ཤོས་དེ་སྒང་ལ་ཡ། ད་དེ་ནི་ཁོ་ཚོས་དེ་དུས་ཕ་གིའི་དེ་འདྲ་ཨ་རུ་ན་ཅལ་གྱི་ས་ཁུལ་དང་ཡ་གི་གཉིས་བར་དུ་དེ་རྒྱ་མི་དང་མཉམ་དུ་བརྗེ་པོ་རྒྱག་དགོས། དེ་ནས་ཁོ་ཚོ་ཚུར་ལོག་གིན་ཨག་སའི་ཅིན་དེ་ཕར་སྤྲད་ཤོག་ཟེར་བྱས་པེ་ཀེཇ་ཌིལ་ཟེར་ཏེ་ཁོ་ཚོས་ཕར་ཚུར་བརྗེ་པོ་རྒྱག་ཡའི་སྐད་ཆ་ཅིག་བཤད་རེད་བར་དུ་ཅིག་ལ། སར་དར་པ་དེ་ནེ་རུ་གིས་ད་དེ་སྤྲད་བཞག་ན་ཏག་ཏག་མེད་འགྲོ། ག་རེ་དེ་ལ་ཡ་རྩ་ནས་སྐྱེ་གི་མི་འདུག་དེ་སྔོ་ཚལ་ནི་ཡོང་ཡ་ཡོད་མ་རེད། དེ་སྲུང་སྐྱོབ་བྱས་དཀའ་ལས་ཁག་ག་རེད་ཤག་ཡོང་དེ་བེད་སྤྱོད་མཁན་མི་འདུག་ག་ཟེར་གྱི་ལབ་རེད། ཛ་དཱ་པ་ཏལ་གྱིས་ཁོ་རང་དེ་གླེན་པ་རེད་མེད་འགྲོ། ཨ་ནི་དབུ་ཞྭ་དེ་ཡོད་བ་དེ་རྒྱ་གར་ནེ་པཱལ་ག་ད་དེ་རྒྱ་གར་འགོ་ཁྲིད་ཚོ་ཆུ་དེ་དབུ་ཞྭ་དེ་མར་ཕུད་བྱས། ད་ངས་དེ་སྒོ་དེའི་སྒང་དེ་ལ་ཡ་སྐྲ་སྐྱེ་གི་མི་འདུག་དེ་ལ་བེད་སྤྱོད་མཁན་མི་འདུག་ད་དེ་བཀོག་བཞག་དགོས་རེད་པས། ཟེར་བྱས་གང་ལྟར་ཁོ་རང་གི་རྡོག་རྡོག་གོ་བ་དེ་འདི་ལ་ཡ་འོ་དེ་འདྲས་གང་ལྟར་དེ་བེད་སྤྱོད་ཡོད་མེད་འཕྲལ་དུ་བེད་སྤྱོད་ཡོད་མེད་ཙམ་གྱི་ཐོག་ནས་བཀོག་ཡ་དང་མེད་པ་བཟོ་ཡ་འགྲིག་གི་ཡོད་མ་རེད་ཟེར་བྱས་བཤད་པ་རེད། བྱེད་དུས་ང་ཚོ་བོད་པའི་སྐད་ཡིག་དེ་དེ་ནང་བཞིན་གྱི་ཕྲན་བུ་ཅིག་འཕྲལ་སེལ་གྱི་དེ་འདྲ་ང་ཚོ་འཚོ་གོས་དང་དེ་འདྲ་ལ་ཕན་ཐོགས་མ་གཏོགས་མདུན་ལམ་ལ་ཕན་ཐོགས་མ་གཏོགས་དེ་འདྲས་ཀྱི་ཐོག་ནས་ང་ཚོས་བསམ་བློ་ཞིག་བཏང་བྱས་མེད་པར་སྣང་ཆུང་བཏང་ན་དེ་ང་ཚོ་འགྲིག་ཡས་ཁོ་རང་རྩ་ནས་ཡོད་མ་རེད་བསམ་བསམ་འདྲ་ཞིག་འདི་དྲན་གྱི་འདུག་བྱས་ཙང་འདི་ངས་ད་རེས་དེ་ད་དྲན་ཐོག་དེ་ལ་སྔོན་མ་དུ་བ་དེ་འདྲའི་སྐོར་བཤད་བསྡད་ཀྱི་ཡོད། ཨ་ནི་ད་རེས་དེ་ད་ག་སེ་ཁོ་ག་རེ་ཟེར་རེད་གང་དྲན་པ་འདྲ་བོ་དེ་ཅིག་ཞུས་བཞག་ན་བསམ་པ་འདྲ་བོ་བྱུང་། ད་གཙོ་བོ་འདྲ་བོ་དེ་ད་རེས་རྣམ་པ་ཚོས་དེ་ལྷག་པར་དུ་མཁས་དབང་ཚོའི་གི་ཐོག་ནས་དགོངས་འཆར་དང་དེ་འདྲ་གང་བྱུང་པ་དེ་ཨ་ནི་ཅིག་གིས་ང་ཚོ་སྙན་ཐོའི་ཚུལ་དུ་ཅིག་རི་ཀོ་མེན་ཌེ་ཤན་ཟེར་གྱི་རེད་བ། དེ་འདྲའི་གི་ཐོག་ནས་ཡ་བོད་མིའི་སྒྲིག་འཛུགས་ལ་ཡ་གནང་ཐུབ་པ་ཡིན་ན་ཨ་ནི་ཡ་སྒྲིག་འཛུགས་ངོས་ཡ་ནས་ཆ་མཐུན་རྐྱེན་སྦྱར་ཡ་དང་འཆར་གཞི་བཀོད་སྒྲིག་བྱས་འདུག་ག་རེ་བྱས་འདུག་དེ་ཚོ་ང་ཚོ་བྱས་ནས་གང་ལྟར་ང་ཚོ་དེ་རྒྱུན་སྲུང་བྱས་ད་ང་ཚོ་ད་ལྟ་ང་ཚོ་ཉེན་ཁ་དེ་ག་ཚོད་སླེབས་མི་འདུག་བྱེད་དུས་ཙམ་པ་ལ་ཡ་ད་ལྟ་ང་ཚོ་ཧྲ་ཚུགས་མ་ཚུགས་ན་ད་ལྟ་ཟིན་ཐུབ་ཡ་ལ་ཡ་དཀའ་ངལ་གང་མི་འདུག་བསམ་གྱི་འདུག་བྱེད་དུས་དེ་འདྲས་ཀྱི་གནང་རོགས་གནང་ཞུ་ཡ་དང་མཐའ་མ་དེ་སྐུ་ངོ་རྣམ་པ་ཚོ་དང་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་ད་རེས་དེ་འདྲས་ཀྱི་གོ་སྒྲིག་གནང་པ་དེ་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་མཆོག་ལ་ད་ལྟ་གཙོ་གནད་ཀྱི་གསུང་བཤད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་ལྷན་དུ་ང་ཚོས་ཀྱི་ད་ལྟ་དབུ་འབྱེད་ཀྱི་མཛད་སྒོ་དེ་གྲུབ་ཟིན་པ་ཡིན། ཨ་ནི་དེ་ནས་ང་ཚོས་ཀྱི་ཚོགས་དུས་དང་པོ་དེ་ཨ་ནི་ཆུ་ཚོད་10དང་སྐར་མ་40ནས་དབུ་འཛུགས་ཞུས་ཆོག་པ་ཞིག་དེ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་བདེ་གསལ་ལགས་ནས་གཙོ་སྐྱོང་གནང་གི་རེད། དེའི་བར་དུ་སྐར་མ་15རིང་གསོལ་ཇ་བར་གསེང་ཡིན། ཨ་ནི་སྐར་མ་15རྗེས་ལ།